ཡ། ཨ་ནི་ཐོག་མར་གྱི་ཆ་ལ་གཞན་ཕན་བཤད་སྒྲུབ་གླིང་ཟེར་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས་དང་ཇུ་ལེ་ཞུ་ཡ་ཅིག་དང་། ཨོ། ད་དེ་རིང་འདིའི་ནང་ལ་གཙོ་བོ་ཞུ་ཡ་དེ་ག་རེ་ཡིན་ལབ་པ་ན། ད་ང་རང་ཚོ་གི་ཨ་ནི་གདན་ས་ཁག་གི་བསླབ་པ་སློབ་གཉེར་བྱེད་ལུགས་བྱེད་སྟངས། ཨོ། དེ་བྱས་པའི་རིམ་པ་དེ་ལ་ག་རེ་ག་རེ་ཡོད་རེད་ཟེར། ལོ་གཅིག་གི་ནང་ལོགས་ལ་འཛིན་རིམ་འདྲ་བོ་བྱས་པ་ཡིན་ན། ཨོ། ཡོན་ཚད་བཀའ་པོད་ལྔ་ལ་ནི་ག་འདྲ་ག་འདྲ་བྱས་ནས་སློབ་སྦྱོང་བྱེད་ཀྱི་རེད་ཟེར་བ། ད་དེ་ནང་ནས་གཙོ་བོ་དེ་རིང་ངོ་སྤྲོད་གཙོ་བོ་ཞུ་ཡ་དེ་ག་རེ་ཡིན་ན། དོགས་གཅོད་ལབ་ཡ་དེ་རེད། ཡང་ན་ཨིན་ཇི་ནང་ཞུ་བ་ན་ཌི་སི་ཀ་ཤན་བྱེད་དགོས་ར་ཕར་ཚུར་ལ། ཨ་ནི་སློབ་མ་དང་ཨ་ནི་ད་རྒན་གྱི་བར་ལ་ད་ཌི་སི་ཀ་ཤན། ཨོ། ད་དཔེ་ཆ་ཁྲིད་མཁན་རྒན་གཉིས་བར་ལ་ད་ཕར་ཚུར་ལ་ནི་དོགས་གཅོད་འདྲ་བོ་བྱེད་ཀྱི་རེད། ད་ཀོ་ཤན་ཨན་སར། ཡང་ཨིན་ཇི་ལ་ང་ཚོ་ཀོ་ཤན་ཨན་སར་བཏང་གི་འདུག་བ། ཀོ་ཤན་ཨན་སར་བྱེད་ཡ་དུས་ཚོད་གཙོ་བོ་ཅིག་ཁྱེར་ཏེ་ཡོད་རེད། དེའི་ནང་ནས་དེ་རིང་གཙོ་བོ་ག་རེ་རེད་ལབ་པ་ན། ཨ་ནི་རྣམ་འགྲེལ་དོགས་གཅོད་ལབ་དེ་རེད། ཕར་ཕྱིན། དབུ་མ། ཨ་ནི་འདུལ་བ། མཛོད་ལབ་ནས་མང་པོ་ཡོད་པའི་ནང་ནས་དེ་རིང་གཙོ་བོ་ག་རེ་རེད་ལབ་ན། རྣམ་འགྲེལ་དོགས་གཅོད་ལབ་དེ་རེད། སོང་པ་སང་ད་དེའི་སྐད་དེ་ཏོག་ཙམ་ཡང་ལ་དྭགས་སྐད་ནང་ཏོག་ཙམ་བསྒྱུར་ནས་ཞུས་པ་ཡིན་ན། ཨོ། ད་དེ་རིང་ཚང་མ་ལ་ཇུ་ལེ་དང་བཀྲ་ཤིས་བདེ་ལེགས་ཞུ་ཆེད་ཞིག་དང་། དེ་ནས་དེ་རིང་ང་དང་ཚང་མ་ཨ་ནི་སྤྱིའི་སྐོར་ལ་ཨ་ནི་ཕུལ་ཆེད་ཞིག་ཡིན་ཙང་ན། མང་པོ་ཞིག་ནས་ད་ཨ་ནི་དྲི་བ་དེ་ཚོ་སླེབས་སྲིད་ཀྱང་། ད་གདན་སའི་ནང་བསླབ་པ་སློབ་གཉེར་བྱེད་ལུགས་བྱེད་སྟངས་ག་ཚོད་ཡོད་ཀྱག་ཟེར་མཁན་མ་མཁྱེན་མཁན་ན་མང་པོ་ཞིག་ཀྱག་མ་མཁྱེན་མཁན་ན་མང་པོ་ཡོད་དེ་ནོ། སོང་པ་སང་དེ་རིང་ཚང་མ་ལ་ངོ་སྤྲོད་ཅིག་ཕུལ་ཆེད་ཡིན་ཙང་ན། ད་ང་དང་གདན་སའི་ནང་བསླབ་པ་སློབ་གཉེར་བྱེད་ལུགས་བྱེད་སྟངས་ག་ཚོད་འདུག་ཟེར་མཁན་པོ། དེ་ནང་ལོ་གཅིག་ནང་ག་ཚོད་ག་ཚོད་ཚད་ཀ་ཞིག་ཡོང་ནོག་ཟེར་མཁན་པོ། དེ་ནང་ནས་དེ་རིང་གཙོ་བོ་གལ་ཆེ་ན་ཅི་ནོག་ཟེར་ན། ང་དང་ཨ་ནི་ད་མཛོད། འདུལ་བ། ཨ་ནི་དབུ་མ། ཕར་ཕྱིན་ཟེར་ཏེ་མང་པོ་ཡོང་ཅིང་། དེ་ནང་ནས་ད་དེ་རིང་གཙོ་བོ་ང་དང་ཅི་ནོག་ཟེར་ན། རྣམ་འགྲེལ་དོགས་གཅོད་ཟེར་མཁན་པོ་ནོག་ད་དེ་རིང་དོགས་གཅོད་ཟེར་ན་ང་དང་ཨ་ནི་ཌི་སི་ཀ་ཤན་ཞུ་ཆེད་སི་དེ་མིང་གི་ལེབ་སྟེ་ཀྱག་ཁྱེར་ཏེ་ཀྱག་ལ་རེད། སོང་པ་སང་། དེ་ནས་དེ་ནང་ལོ་གཅིག་གི་ནང་ལོགས་ལ་ད་ཨ་ནི་དགེ་རྒན་ནང་ཡང་ན་སློབ་མ་ཡང་ན་སློབ་སྦྱོང་བྱེད་མཁན་ཡིན་ན་ནི་སློབ་ཕྲུག་གཉིས་ཀའི་བར་ལ་ཌི་སི་ཀ་ཤན་མཛད་ད་ནོག་སོང་པ་སང་། ད་ང་དང་ཚང་མས་དེ་ནི་གཟིགས་ཆེད་ཟེར་ནོག་ག་ཟུག་བཤད་མཛད་འདུག་ག་ཟུག་བཤད་བཅོ་རུག་དྲི་བ་ག་ཟུག་བསྐུར་འདུག་ཨ་ནི་རྒན་ངོས་ནས་ལན་ག་ཟུག་བརྒྱབ་འདུག་ཨོ། དེ་ནས་ངེད་རང་ཚང་མས་བདེན་པ་རང་ཡིའུ་རྒྱ་ལ་གཟིགས་ཟིན་ནས་མགོ་ནས་མཇུག་ཚགས་པ་ཨ་ནི་བདེན་པ་རང་མ་ཆད་ལ་གཟིགས། དེ་ནས་བདེན་པ་རང་འདི་ཁ་ནས་ང་དང་ཡང་དམིགས་བསལ་ང་དང་ཚང་མ་ལ་དམིགས་བསལ་ཡང་སློབ་རྒྱ་རྫོགས་ཤིང་ཐོབ་པའི་མཚམས་སུ་ཡོད། ཡིའུ་ཁྱེད་དེ་ནང་གདན་ས་གཅིག་མ་ནོག་གདན་ས་ཆེན་མོ་ཚང་མའི་ནང་འདི་ཚོ་འགྲུལ་ལེན་ཡོད་ཀྱག་སོང་པ་སང་། ཡ་དེ་ཨི་བརྒྱུད་དེ་དེ་ནས་གདན་ས་ཚང་མའི་ནང་སློབ་སྦྱོང་བསླབ་པ་སློབ་གཉེར་ག་ཟུག་བཅོ་རུག་ཟེར་མཁན་པོ་བདེན་པ་རང་ཚང་མ་རྒྱ་ལ་བཅོས་སེ་མཁྱེན་ཡིན། འོ་དེ་ཚང་མ་དང་ཇུ་ལེ་དང་ཨ་ནི་བཀྲ་ཤིས་བདེ་ལེགས། དེ་ནི་ཚང་མ་རྒྱ་ལ་བཅོས་སེ་གཟིགས་སེ་བཅོས་སེ་ཡིན། ཚང་མ་ལ་ཇུ་ལེ། ལྕགས་དེ་རྣལ་འབྱོར་མངོན་སུམ་གྲུབ་པའི་མཐུན་དཔེ་ཞེས་བྱ། ཨ་ནི་དེ་ཉིད་དུ་ཐར་ལམ་གསལ་བྱེད་དང་སྣང་ངེ་འགྲེལ་ཆེན། འདི་དོན་གྱི་མི་ཚེ་གསུམ་ཀ་ནང་ལོ་ཨ་ནི་འདོད་ཆགས་དེ་ཨ་ནི་མཐུན་དཔེ་བཞག་བྱ། མཐུན་དཔེ་བཞག་པ་ཡིན་ན་འདོད་ཆགས་དེ་རྟེན་བརྟེན་པ་རེད་པས། ཨ་ནི་རྟེན་བརྟེན་པ་ཡིན་ན། འདོད་ཆགས་དེ་ཨ་ནི་ཡང་དག་ཐོགས་མེད་དང་མ་དག་ཐོགས་མེད་སྒྲུབ་པ་ཡིན་མ་ཐལ། རྟེན་བརྟེན་པ་ཡིན་པའི་ཕྱིར་རོ། ཨ་ནི་རྟེན་བརྟེན་པ་དེ་ལ་ཡང་དག་ཐོགས་མེད་དང་མ་དག་ཐོགས་མེད་སྒྲུབ་དགོས་པ་ནི་ཨ་ནི་ཚད་མ་རིགས་ཅན་དང་འདི་དོན་གྱི་མི་ཚེ་གཉིས་ཀ་ལ། དེ་ཡི་བརྟེན་པ་ནི་རིགས་པས་ཡང་དག་དང་མ་དག་ཐོགས་མེད་དུ་སྒྲུབ་པའི་རིགས་པས་སྒྲུབ་པ་ཡིན་ནོ། དེ་ཤེས་བྱ། དེ་ཡིན་པ་ཡིན་ན་འདོད་ཆགས་ལ་སོགས་པ་ཨ་ནི་མ་དག་ཐོགས་མེད་རེད་པས། ཨ་ནི་མ་དག་ཐོགས་མེད་མ་ཡིན་མ་ཐལ། ཨ་ནི་འདོད་ཆགས་ལ་ཨ་ནི་མཐའ་ཡོད་པའི་ཕྱིར་རོ། ཡིན་མ་ཐལ། ཨ་ནི་དེའི་རྒྱུ་ཨ་ནི་མ་རིག་པ་དེ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་སྤོང་འགྲོ་ཡིན་པའི་ཕྱིར། ནི་ཆགས་དང་ཨ་ནི་འཁོར་བ་ལ་མཐའ་ཡོད་པའི་ཕྱིར་ཏེ། ཨ་ནི་སེམས་ཅན་དེའི་རྒྱུད་ཀྱི་འཁོར་བའི་རྩ་བ་གཅོད་པའི་མ་རིག་པ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་སྤོང་འགྲོ་ཡིན་པས་ཁྱབ་པའི་ཕྱིར། ཨ་ནི་ཕར་ཕྱིན་སྤྱི་དོན་ཨ་ནི་217ནང་དུ་འདུག་དེ་ཡིན་སོང་ཙང་ཨ་ནི་འདོད་ཆགས་དེ་ཨ་ནི་རྟེན་བརྟེན་པ་རེད་དམ་མ་རེད། དྲི་བ་གཉིས་པ་དེ་ཨ་ནི་བྱང་སེམས་སྦྱོར་ལམ་པའི་རྒྱུད་ལ་ཨ་ནི་རྣལ་འབྱོར་མངོན་སུམ་ཡོད་དང་ཡོད་མ་རེད། རྣལ་འབྱོར་མངོན་སུམ་ཡོད་པར་ཐལ། རྣལ་འབྱོར་མངོན་སུམ་སྒྲུབ་པའི་ཨ་ནི་བསྒྲུབ་བྱ་དེ་ཡོད་པའི་ཕྱིར་ཏེ། ཨ་ནི་བདག་མེད་རྟོགས་པའི་ཤེས་རབ། སྒོམ་བྱེད་ཀྱི་ཡན་ལག་མ་རྣམ་པ་ནི་འོ་ན་རང་གི་ངག་གི་འཇུག་རུང་དུ་ཡོད་པའི་ཕྱིར། ཨ་ནི་དེ་ཡོད་པ་ཡིན་ན་བསྒྲུབ་བྱ་ཡོད་དགོས། ཨ་ནི་ག་རེ་རྣལ་འབྱོར་མངོན་སུམ་ཡོད་དགོས་ས། དེའི་རྣལ་འབྱོར་མངོན་སུམ་སྒྲུབ་པའི་རྟགས་ཀྱི་བསྒྲུབ་བྱ་རེད། འདོད་ཆགས་དེ་རྟེན་བརྟེན་པ་རེད་གསུང་གི་འདུག་ར་བ། རྟེན་བརྟེན་པ་རེད། དེ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་སྙིང་རྗེ་སྒྲུབ་པའི་མཐུན་དཔེ་ལ་ཡང་བཞག་ཡོད་རེད། གཞུང་མང་པོའི་ནང་ལ་བཞག་འདུག་བ། ཨ་ནི་རྣལ་འབྱོར་མངོན་སུམ་སྒྲུབ་པའི་མཐུན་དཔེ་ལ་ཡང་བཞག་ཡོད་རེད། རྟེན་བརྟེན་པོ་ཆགས་ཡོད་རེད། ད་རྟེན་བརྟེན་པོ་ཡིན་ཟེར་ཡག་གི་རྟེན་དེ་སེམས་གསལ་རིག་དེ་རེད། འདོད་ཆགས་ཁོ་རང་གི་རྟེན་སེམས་གསལ་རིག་དེ་རེད། ད་དེ་ཨ་ནི་ག་རེ་ཟེར་དགོས་རེད། རྟེན་བརྟེན་པོ་ཞེས་པའི་རྟེན་དེ་དང་པོ་དེ་ལ་བཞག་དགོས་གསུང་གི་འདུག་ར་བ། ད་ལྟ་ཁྱོད་རང་གི་དྲི་བ་དེ་ནང་ལ་འདོད་ཆགས་དེ་ཡང་མཐར་ཐུག་མེད་དང་མ་མཐར་ཐུག་མེད་རེད་པས། དེ་འདྲ་ཟེར་གྱི་ཡོད་ས་མ་རེད། འདོད་ཆགས་ཀྱི་རྟེན་སེམས་གསལ་རིག་དེ་ཡང་མཐར་ཐུག་མེད་རེད་མ་མཐར་ཐུག་མེད་རེད་པས་ཟེར་ན། འོ་དེ་རེད་ཡོད་རེད་ཟེར། ད་དེ་ལ་ཡང་གོ་དོན་གཉིས་ཡོད་རེད། ཨ་ནི་ཁྱོད་རང་གི་ཐུགས་སྣང་བྱེད་དགོས་ཡ་ག་རེ་ཡོད་རེད་ཟེར་ན། ད་ལྟ་མཁས་གྲུབ་རིན་པོ་ཆེ་གི་དེ་དུས་ཀྱི་མུན་སེལ་དང་ཚད་མ་རིགས་རྒྱན་ནང་ལ། རྟེན་བརྟན་པོ་དེ་ལ་ཁྱད་ཆོས་གཉིས་བཞག་འདུག་བ། ཡང་མཐར་ཐུག་མེད་དང་མ་མཐར་ཐུག་མེད་ཟེར་ཡ་དེ་རྟེན་ལ་ཟེར་གི་ཡོད་རེད། རྟེན་དེ་ཡང་མཐར་ཐུག་མེད་དང་མ་མཐར་ཐུག་མེད་ཅིག་དགོས་ཀྱི་འདུག་བ་དེ་ཟེར་གི་ཡོད་རེད། དེ་ཟེར་དུས་སྐབས་ལ། རྟེན་ཡང་མཐར་ཐུག་མེད་དང་མ་མཐར་ཐུག་མེད་དེ་དང་པོ་དེ་བྱས་དེ་སྒང་ལ། ཨ་ནི་ག་རེ་ཟེར་དགོས་རེད། སེམས་ག་རེ་ཟེར་དགོས་རེད། རྟེན་སེམས་དེ་ལ་བརྟེན་པའི་ཡུལ་དེ་བཟང་ངན་གང་འདྲ་ཅིག་ཡང་འཕེལ་བ་ཡིན་ན་ཡང་། བརྟན་པ་དེ་འགྲུབ་པར་མི་འགྱུར་བའི་ཁྱད་ཆོས་དེ་རྟེན་བརྟན་པོའི་དོན་བཞག་ཡོད་རེད་བ། དེ་ཟེར་དུས་ང་རང་ཚོ་སྤྲོས་བཅས་རིགས་པའི་རྒྱ་མཚོ་ནང་ལ་བྱས་པ་ཡིན་ན། རྟེན་བརྟན་པོའི་དོན་དག་དེ་གཅིག་རང་མ་གཏོགས་བཞག་ཡོད་མ་རེད། རྟེན་སེམས་ལ་བརྟེན་པའི་ཡུལ་དེ་བཟང་ངན་ཇི་ལྟར་འཕེལ་ཡང་། བརྟན་པ་རང་། ག་ཚོད་རྟེན་རང་ཉིད་འགྲུབ་པར་མི་འགྱུར་བའི་ཁྱད་ཆོས་དེ་སྦྱར་བ་ན་རྟེན་བརྟན་པོའི་དོན་ཡིན་ཟེར་ཏེ། ཡང་མཐར་ཐུག་མེད་དང་མ་མཐར་ཐུག་མེད་དགོས་རེད་ཟེར་ཡ་དེ། ང་རང་གི་བསམ་བློ་གཏོང་སྟངས་ནང་བཞིན་བྱས་པ་ཡིན་ན། དེ་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་རེད་གསུང་གི་འདུག་མ་གཏོགས། ང་ཚོ་ལུང་གི་རྗེས་འགྲོ་གི་སེམས་ཙམ་པ་འདྲ་བོ་བྱས་ན་མ་མཐར་ཐུག་མེད་འགྲེལ་ཡ་ཡོད་མ་རེད་བ། ཁོ་ག་རེ་ཟེར་ན། ཉེ་རང་། ཡོད་ན་རེད། ཏག་ཏག་རེད། བདག་འཛིན་གཉིས་ལ་ཡང་རྟོག་མེད་ཡོད་དང་། གང་ཟག་གི་བདག་འཛིན་ལ་ཡང་རྟོག་མེད་ཤེས་པ་ཅིག་ཡོད་དང་ནི། སེང་ཡ་སེང་ཡ་སེང་ཡ་ངས་ཅི་ལབ་དགོས་རེད་པ། མངོན་པ་གོང་མ་ཟེར་ནས་ལབ་པ་ཡིན་ན་ཀུན་བཏུས་ནས་ཡོད་པ་གསལ་པོ་རེད། འདོད་ཆགས་དང་མཚུངས་ལྡན་དབང་ཤེས་ཡོད་པ། མཛོད་ལུགས་ནས་ཡོད་པ་དེ་ནི་ཁྱོད་མཁྱེན་གྱི་རེད་བ། བྱས་ཙང་གཉིས་ཀ་ཡོད་རེད། ད་ང་ཚོའི་པཎ་ཆེན་གྱི་ཡིག་ཆ་ནི་མཐའ་དཔྱོད་ནི་དེ་མེད་ཅེས་གསུངས་ཡོད་རེད་བ། རེད་རེད། འོ་བྱས་ཙང་ད་སྤྱིར་བཏང་དབང་ཤེས་མེད་པ་ཡིན་ན་ཡང་ཡིད་ཤེས་རྟོག་མེད་ཡོད་ཆོག་གི་རེད་བ། རེད་གི། དེ་ཡོད་ཆོག་ན་དོགས་པ་ག་རེ་འདུག་ཟེར་ན་གང་ཟག་གི་བདག་འཛིན་ལ་གང་ཟག་གི་བདག་འཛིན་ཡིན་ན་རྟོག་པ་ཡིན་པས་མ་ཁྱབ་པར་ཐལ་ཟེར་ན། རྒན་ད་ལྟ། གང་ཟག་གི་བདག་འཛིན་ཡིན་ན་ཡང་རྟོག་པ་ཡིན་པས་མ་ཁྱབ་པར་ཐལ། དེ་གོ་སོང་འབད་རྩོལ་རྐྱང་མ་ལ་མ་ལྟོས་པར་ངང་གིས་ངང་གིས་འགྱུར་བ་སེམས་ཀྱི་ཡུལ་རྟེན་ཡིན་པའི་ཕྱིར། གང་ཟག་གི་བདག་འཛིན་ཡིན་ན་ཡང་། རེད་བ། ད་གང་ཟག་གི་བདག་འཛིན་དེ་བལྟ་རྒྱུ་འདུག་རེད་པ། འདོད་ཆགས་དང་མཚུངས་པའི་ཕྱིར་ཡ། འདོད་ཆགས་དང་ད་མཚུངས་ཀྱི་ཡོད་ན། གང་ཟག་གི་བདག་འཛིན་ཡོད་པར་ཐལ། ད་གང་ཟག་གི་བདག་འཛིན་ལ་ཡོད་པར་ཐལ། ད་ལྟ་རྒན་གྱིས་ད་ལྟ་ཨ་ནི་ལེའུ་གསུམ་པ་ནང་ལོགས་ལ་འདོད་ཆགས་ཀྱི་ངོ་བོ་གྱུར་པའི་རྟོག་མེད་ཡོད་རེད་གསུངས་རེད་བ། ལགས་རེད་ལགས་རེད། འདོད་ཆགས་གོམས་པ་ལས་བསམས་ན་འབྱུང་བ་ཡོད་ཟེར་དེ་རེད་བ། རྒན་གྱིས་ད་ལྟ་གསུངས་བསྡད་དེ། མ་རེད་ཟེར། མ་གཏོགས་འདོད་ཆགས་ཀྱི་ངོ་བོ་གྱུར་པའི་རྟོག་མེད་ཡོད་ཟེར་གསལ་པོ་གསུངས་ཡོད་མ་རེད་བ། རེད་པ། ད་ལྟ་ནི་འདོད་ཀྱིས་མྱ་ངན་བྱེད་རྣམས་དང་། རྐུན་མོ་མིག་སོགས་ཀྱིས་བསླད་པའི། མདུན་ན་གནས་པ་བཞིན་དུ་ནི། ཡང་དག་དམིགས་པ་མཐོང་བར་འགྱུར་ཟེར་ཡ་དེ་རྩ་བ་དེ་རེད་བ། འོ་དེ་རེད་བ། དེ་གི་གཞུང་ཕྱོགས་ བྱས་ཙང་དེ་ག་རེ་རེད་ལབ་དུས་ཙམ་པ། གང་གང་ཤིན་ཏུ་གོམས་གྱུར་པ། གོམས་པ་ཡོངས་སུ་རྫོགས་པ་ན། དེ་སེམས་མི་རྟོག་བློ་འབྲས་ཅན་ཟེར་དུས་ཙམ་པ། གསལ་ལ་མི་རྟོག་པའི་བློ་ཡི་འབྲས་བུ་ཡིན་པའི་དཔེ་དེ་ལ། འདོད་ཀྱིས་མྱ་ངན་བྱེད་རྣམས་དེ་རེད། འོ་དེ་རེད་གི། འདོད་ཆགས་དང་བྱས་ཙང་མྱ་ངན་གྱིས་བསླངས་པ་དང་རྐུན་པོ་མ་ གསལ་ལ་མི་རྟོག་པའི་བློ་ཟེར་དུས་རྟོག་མེད་རེད། རེད་རེད། འདོད་ཆགས་གོམས་པ་ལས་གསལ་སྣང་འབྱུང་བ་ཡོད་གསུངས་ཡོད་རེད་བ་རྒན། ད་འདོད་ཆགས་གོམས་པ་ལས་གསལ་སྣང་འབྱུང་དེ་དེ་འདྲ་གསལ་སྣང་འབྱུང་བའི་བློ་ཁོ་རང་འདོད་ཆགས་རེད་བས། འདོད་ཆགས་ཡིན་དེ་ཡིན་ཅེས་ཟེར་དེ་རེད་དེ། འོ་འདོད་ཆགས་ཡིན་པ་ཡིན་ན་རེད་བ། ད་འདོད་ཆགས་དེ་ལ་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་ཡོད་པར་ཐལ། ཡོད་རེད་ཡོད་རེད་ཨང་། ཨ་ནི་འདོད་ཆགས་ཆོས་ཅན་ཡ་རྟོག་པ་མ་ཡིན་པར་ཐལ། འདོད་ཅེས། ཡིན་པར་ཐལ། རྒྱལ་སྲས་ཐམས་ཅད་མཁྱེན་པའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། ཨ་ནི་ད་ལྟ་ཚད་མ་ཀུན་བཏུས་དར་དྲིལ་ལས་ཟེར་བ། ཨ་ནི་མདོ་རང་འགྲེལ་ལས་འདོད་ཆགས་དང་ཞེ་སྡང་དང་སྡང་བ་དང་། ཨ་ནི་ཡི་མུག་པ་ལ་སོགས་པ་ནི་རང་རིག་པའི་མངོན་སུམ་ཡིན་ནོ། རང་རིག་པའི་མངོན་སུམ་ཡིན་ནོ་ཟེར། རང་རིག་པའི་མངོན་སུམ་ཡིན་ནོ་ཞེས་ཟེར་བ་ནི་འདོད་ཆགས་ནི་རང་རིག་མངོན་སུམ་བསྟན་པ་མ་ཡིན་ཏེ། འདོད་ཆགས་ལ་སོགས་པ་རྟོག་པ་ཡིན་པས་སོ་ཟེར་ཡ། བྱས་ཙང་དེ་རྟོག་པ་ཡིན་ཆོག་གི་རེད་བ། རྟོག་པ་ཡིན་ཆོག་གི་རེད་བ། འདོད་ཆགས་དང་། རྟོག་པ་ཡིན་པའི་ཕྱིར་ཟེར་ཡ་དེ་ འདོད་ཆགས་དང་སྡང་བ་དང་། འདོད་ཆགས་དང་སྡང་བ་དང་། ཨ་ནི་བདེ་བ་དང་སྡུག་བསྔལ་བ་ལ་སོགས་པ་ནི་རང་རིག་པའི་མངོན་སུམ་མོ་ཟེར་གྱི་འདུག་བ། རང་རིག་པའི་མངོན་སུམ་མོ་ཟེར་གྱི་འདུག་བ་རྒན། འོ་རང་རིག་མངོན་སུམ་མ་རེད་ཟེར། འོ་དེ་གི་རང་རིག་མངོན་སུམ་བསྟན་པ་ཡིན་ཟེར་བ་མི་འཐད་དེ། འདོད་ཆགས་ལ་སོགས་པ་རྟོག་པ་ཡིན་པས་སོ། ཕྱིའི་ཆ་ནས་རྟོག་པ་ཡིན་ཟེར། དགེ་འདུན་གྲགས་པ། དེ་ཕལ་ཆེར་རེད་བ། གཞུང་གོ་འགྲེལ་བ་ཅིག་ཡོད་ས་རེད་མ་གཏོགས་རེད་བ། ཀུན་བཏུས་དར་དྲིལ་དང་ཚད་མ་ཀུན་བཏུས་རང་གི་ནང་ལ། འདོད་ཆགས་དེ་སྒོ་ལྔའི་རྣམ་ཤེས་དང་མཚུངས་ལྡན། རྣམ་ཤེས་ཚོགས་དྲུག་ཀ་དང་མཚུངས་ལྡན་ཡིན་གསུངས་ཡོད་རེད་ད། འདོད་ཆགས་དེ། རེད་གི། ཀུན་བཏུས་བཞེད་ཡ་བྱས་ན་རེད་བ་རྒན། ད་ལྟ་དེ་ཀུན་བཏུས་ ད་ལྟ་མངོན་པ་ཀུན་བཏུས་རེད་ད། མངོན་པ་ཀུན་བཏུས་རེད་ད་རྒན། མངོན་པ་ཀུན་བཏུས་བཞེད་ཡ་བྱས་ན་རེད་བ། མངོན་པ་ཀུན་བཏུས་ནང་འདོད་ཆགས་དེ་རྣམ་ཤེས་ལྔ་རྣམ་ཤེས་དྲུག་ཀ་དང་མཚུངས་ལྡན་ཡིན་གསུངས་རེད། ད་ལྟ་ཀུན་བཏུས་མ་རེད་ད་རྒན། དགེ་འདུན་གྲགས་པ་ཚད་མ་ཀུན་བཏུས་རེད། ཚད་མ་མདོ་ཡི་དར་དྲིལ། ཚད་མ་མདོ་དར་དྲིལ་རེད་ད། ཚད་མ་ཀུན་བཏུས་རང་འགྲེལ་ནང་ལོགས་ལ་འདོད་ཆགས་དང་ཞེ་སྡང་དང་སྡང་བ་ལ་སོགས་པ་དེ་ཚོ་རང་རིག་པའི་མངོན་སུམ་མོ་གསུངས་རེད་བ། རེད་བ། རང་རིག་པའི་མངོན་སུམ་མོ་གསུངས། ཚད་མ་ཚད་མ་མདོ་དར་དྲིལ་ལས་འདོད་ཆགས་ལ་སོགས་པ་ནི་རྣམ་པར་རྟོག་པ་ཡིན་པས་སོ་ཟེར། ཚད་མ་ཀུན་བཏུས་རང་འགྲེལ་ཡོད་རེད་བ། ཚད་མ་ཀུན་བཏུས་རང་འགྲེལ་ནང་ལོགས་ལ་ཨ་ནི་འདོད་ཆགས་དང་ཞེ་སྡང་དང་། དབང་པོ་ལ་མི་ལྟོས་གསུངས་དང་། མཐུན་དཔེ་ལ་སོགས་པ་དེ་ཚོ་རེད་བ་གིན། རང་རིག་པའི་མངོན་སུམ་མོ་ཟེར་གསུངས་ཡོང་དུས་དེ་ནི་རང་རིག་མངོན་སུམ་ལ་གོ་བ་མ་རེད། དེ་ཚོ་རྟོག་པ་ཡིན་པའི་ཕྱིར་གསུངས་ཐར་ལམ་གསལ་བྱེད་རྟེན་དང་ཅི་ཡོད་རེད་ཡོད་རེད་ཟེར་ནས་ཕན་གི་མི་འདུག་ཅི་རྟེན་མ་རེད་ད་ལྟ། རྒན། རེད་བ་ཡ། ཆགས་སོགས་རྟོག་པ་ཡིན་པས་རང་རིག་མངོན་སུམ་མོ་ངས་གོ་གི་འདུག་ཟེར་ནས་ཕན་གི་མ་རེད་བ། ད་ལྟ་རེད། རྣམ་འགྲེལ་ལེའུ་གསུམ་པ་ན་སོ་སོ་ཡོད་ན་གསལ་པོ་ཞིག་དགོས་འདུག་གསལ་པོ་ཞིག་སྟོན་དང་། ལགས་རེད། རྒན་སོ། ད་ལྟ། རྣམ་འགྲེལ་ལེའུ་གསུམ་པ་ནས་ཡོད་རེད། རྣམ་འགྲེལ་ལེའུ་གསུམ་པ་ནས་ག་རེ་རེད་ལབ་དུས་ཙམ་པ། ད་ཡིན་ན་ཡང་ད་ལྟ་དཔེ་དེ་དག་དེ་བཞག་ཡ་རེད་དེ། ཡིན་ན་ཡང་དཔེ་ཡིན་པ་ཚང་མ་ལ་ཁོ་ཏག་ཏག་དེ་འགྲོ་དགོས་ངེས་ཡོད་མེད་མི་ཤེས། རྒན་ད་ན། ད་ལྟ་ནི་དེ་རྣམ་འགྲེལ་ལེའུ་གསུམ་པ་ནང་དུ་ད་ལྟ་འདོད་ཆགས་དེ། རྟོག་མེད་ཀྱི་ཤེས་པ་ཡིན་ཟེར་གསལ་པོ་ཨེ་ཡོད་མི་ཡོད། འདོད་ཆགས་རྟོག་མེད་ཤེས་པ་ཡིན་པ་གསལ་པོ་མ་རེད་ད། ད་ལྟ་དེ་རྣལ་འབྱོར་མངོན་སུམ་སྒྲུབ་པའི་གི་དཔེ་དེ་ལ་ད་ནི་ང་རང་ཚོ་འདོད་ཆགས་དེ་འདོད་ཆགས་དེ་སེར་སྣ་མཐར་ཐུག་ཉོན་རང་གི་ད་ནི་དཔེ་བཞག་རེད་མ་གཏོགས་འདོད་ཆགས་མཐུན་དཔེ་བཞག་པ་ཙམ་གྱིས་ཁོ་རྟོག་མེད་ཤེས་པ་སྒྲུབ་ཐུབ་ཀྱི་མ་རེད་དེ། འདོད་ཆགས་རྟོག་མེད་ཀྱི་ཤེས་པ། དོགས་གཅོད་བྱས་དེ་ཡིན་པ། འདི་འདྲ་རེད་ད། ངས་ཀློག་དགོས་རེད་པ། ལགས་སོ་ལགས་སོ། རྟོག་བྲལ་གྱི་དོན་དང་མ་འཁྲུལ་བའི་དོན་དང་དང་པོ་ལ། རྒྱས་པར་བཤད་པ་དང་དོན་བསྡུ་བ། དང་པོ་ནི་རྣལ་འབྱོར་མངོན་སུམ་རེད་པ། ཆོས་ཅན། འོ་རྟོག་པ་དང་བྲལ་བ་རྣམ་པར་གསལ་བ་ཡིན་ཏེ། རང་ཡུལ་གསལ་བ་ཉིད་དུ་སྣང་བའི་ཤེས་པ་ཡིན་པའི་ཕྱིར། དེ་ཡི་དཔེ་ནི་འདོད་ཆགས་དང་འཇིགས་པ་དང་བུ་ཞིག་མྱ་ངན་གྱིས་བསླངས་པ་དང་རྐུན་པོ་རྨིས་པ་སོགས་གོམས་པ་ལས་གསལ་བ་རྣམས་འབྱུང་སྟེ། དེ་རྟོག་མེད་ཤེས་པ་ཡིན་པའི་སྐད་ཆ་རེད་མ་རེད་བ། བྱས་ཙང་ད་ནི་དེ། དེ་གི་དཔེ་དེ་འདྲ་དེ་གི་དཔེ་དེ། རེད་བ། དོན་སྤྱི་དང་མ་འབྲེལ་བའི་རང་ཡུལ་གསལ་བ་སྣང་བའི་དཔེ་དེ་ལ། དོན་སྤྱི་དང་མ་འབྲེལ་བའི་རང་ཡུལ་དོན་སྤྱི་དང་མ་འབྲེལ་བ་མི་འདུག་དེ་འདྲས་མ་ལབ་ད། དོན་སྤྱི་དང་མ་འབྲེལ་བའི་རང་ཡུལ་གསལ་བ་སྣང་བ་འདུག་ཨེ། ཤོག་གྲངས་ག་བ་འདུག་ཤོག་གྲངས། ཤོག་གྲངས་113འདུག་འདུག་བ། རྟོག་བྲལ་གྱི་དཔེ་དེ་རེད་ད་རྟོག་བྲལ། རེད་བ། མཐུན་དཔེ་བཞག་ན་མཐུན་དཔེ་རྟགས་ཆོས་གཉིས་ལྡན་ཡིན་དགོས་མ་རེད་བ་རྒན། དང་པོ་ནི་རྟོག་བྲལ་རེད་ད་རྟོག་བྲལ། དང་པོ། དེ་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་རེད་པས་ད། རེད་དེ་ཡིན་དེ་ཡིན་དེ་ད་ཡིན་པ་རེད། ག་རེ་ག་རེ་ཟེར་ན། རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་རེད། འདོད་ཆགས་དེ་རྟོག་བྲལ་གྱི་དཔེ་དེ་རེད་ད། དཔེར་ན་ང་ཚོ་ད་གིན་རྒན་གྱིས་གསུངས་རེད་བ། འདོད་ཆགས་མ་རེད། འདོད་ཆགས་རྟོག་བྲལ་གྱི་དཔེ་མ་རེད། འདོད་ཆགས་ཀྱི་ཡིན་ན་གོམས་བསྡད་ཡ་ཡིན་ན་རང་གི་གོམས་བྱ་ཡུལ་དུ་གསལ་བར་སྣང་གི་རེད་བ། འོ་ཇི་དེ་ལ་ས་བོན་རྒྱུ་རུ་བྲལ་བ་མ་གཏོགས། རང་ཡུལ་ལ་གསལ་བར་སྣང་བའི་ཤེས་པ་གི་དཔེ་རེད་མ་གཏོགས་ལ་ཡ། རྐུན་པོ་ལ་ཡང་འཇིགས་པ་ཞིག་འཇིགས་པ་ཞིག་ཡོད་དེ་ཤེས་པ་གི་དཔེ་མ་རེད་བ་ཡ། འདི་སྒྲུབ་ཐུབ་ཀྱི་མ་རེད་བ་ཡ། རྐུན་མ་ལ་ཡང་འཇིགས་པ་ཞིག་ཡོད་དེ་ཅིག་ན་སོ་སོའི་གི་དོན་ཡོད་པ་ལྟ་བུ་ཅིག་སྣང་དེ་རེད་ཟེར་ར། དེ་སོ་སོའི་དཔེ་དེ་ར། དབང་ཤེས་དང་མཚུངས་ལྡན་པའི་འདོད་ཆགས་ འདོད་ཆགས་ཡོད་པ་ཅིག་རེད་བ་རྒན། རྒན་འདོད་ཆགས་ལ་རྟོག་མེད་ཤེས་པ་ཡོད་ན་གང་ཟག་གི་བདག་འཛིན་ལ་ཡང་རྟོག་མེད་ཀྱི་ཤེས་པ་ཡོད་པ་ད་ཟེར་ན། དོན་བསྡུ་བ། དང་པོ་ནི་རྣལ་འབྱོར་མངོན་སུམ་ཆོས་ཅན། རྟོག་པ་དང་བྲལ་བ་རྣམ་པར་གསལ་བ་ཡིན་ཏེ། དེ་རེད། ཀུན་གཞི་ཆོས། ད་འདི་དེ་རེད་བ་རྒན། ངས་ཅིག་ཀློག་ཧ་ཅིག་ད་ལྟ་འདོད་ཆགས་ལ་རྟོག་མེད་ཀྱི་ཤེས་པ་ཡོད་ན། རྟོག་པ་དང་བྲལ་ཞིང་རྣམ་པར་གསལ་བ་ཡིན་ཏེ། གང་ཟག་གི་བདག་འཛིན་ལ་ཡང་རྟོག་མེད་ཤེས་པ་ཡོད་ད་རྒན། རྒན་ད་འདི། ཅིག་ཅག་ཅིག་གསན་དང་། ཨ་འདི་གསན་དང་། དཔེ་ཆ་ནང་འདི་གསན་དང་། ག་རེ་ཟེར་ན། ཐར་ལམ་གསལ་བྱེད་བྱས་པ་ཡིན་ན། གསལ་སྣང་འབྱུང་ཡ་ཟེར་ཡ་དེ་ལ་རྟོག་བཅས་ཀྱི་གསལ་སྣང་དང་རྟོག་མེད་ཀྱི་གསལ་སྣང་ཁྱོན་ནས་ཡོད་མ་རེད། རྣམ་པར་རྟོག་དང་རྗེས་འབྲེལ་བའི་དེ་གསལ་སྣང་བ་ཅན་མ་ཡིན་ཟེར་དེ་ག་ལ་དེ་ཁ་ཐུག་གཞུང་གཞུང་རང་ལྟ་བ་ཡིན་ན། རྟོག་པ་ཡིན་ན་གསལ་སྣང་མི་འབྱུང་བའི་ཕྱོགས་གསུངས་རེད་བ། འདི་ནོ་ད་ལྟ་དང་པོ་ནི་འདི་ཀློག་ཡ་དེ། རྣལ་འབྱོར་མངོན་སུམ་ཆོས་ཅན། རྟོག་པའི་བྲལ་བ་གསལ་བ་ཡིན་ཏེ། རང་ཡུལ་གསལ་བ་ཉིད་དུ་སྣང་བའི་ཤེས་པ་ཡིན་པས་སོ་ཟེར་འདུག་བ། དེ་ཡི་དཔེ་ནི་འདོད་ཆགས་དང་འཇིགས་པ་དང་བུ་ཤི་བ་དང་རྐུན་པོ་རྨིས་སོགས་སོ། གསལ་སྣང་འབྱུང་སྟེ། དེ་ཡི་རྐྱེན་གྱིས་བསླད་པ་ན། བསླད་པ་མདུན་ན་གནས་པ་བཞིན་དུ་ནི་གོ་ཡུལ་ཡང་དག་པ་མ་ཡིན་པ་གསལ་བར་མཐོང་བར་འགྱུར་བའི་ཕྱིར། ད་དེ་ཁོ་དེ་ལ། རང་ཡུལ་གསལ་བར་སྣང་བའི་ཤེས་པ་ཡིན་ན་རྟོག་བྲལ་ཡིན་པས་ཁྱབ་པར་ཐལ། རྣམ་པར་རྟོག་པ་དང་རྗེས་སུ་འབྲེལ་ཞིང་རྟོག་པ་ཡིན་ན་དེ་གསལ་བར་སྣང་བ་ཅན་མ་ཡིན་པས་ཁྱབ་པའི་ཕྱིར་ཏེ། རྣམ་པར་རྟོག་དང་རྗེས་འབྲེལ་བའི་དེ་གསལ་སྣང་བ་ཅན་མ་ཡིན། དེ་གཉིས་ཕར་ཅིག་བསྒྲིགས་དང་། འདོད་ཆགས་དེ་ལ་གསལ་སྣང་འབྱུང་ཡོད་རེད། དེ་དཔེ་ལ་བཞག་ད་གིན་ང་འདོད་ཆགས། ད་རྟོག་པ་ཡིན་ན་གསལ་སྣང་འབྱུང་གི་མ་རེད་ཟེར་དེ་ག་ལ། ད་འདོད་ཆགས་ལ་རྟོག་མེད་ཡོད་པ་དེ་མ་བསྟན་ན་ག་རེ་བསྟན་དགོས། ད་གོམས་པ་ལས། རེད་བ། གོམས་པ་ལས་གསལ་སྣང་འབྱུང་སྟེ། དེ་ཡིན་ན་བདག་འཛིན་ལ་ཡོད་པ་ད་གིན་དོགས་པ་འདྲ་བོ་དེ་རེད་ཤག་བདག་འཛིན་ལ། གོམས་པ་ལས་གསལ་སྣང་འབྱུང་སྟེ། དབང་ཤེས་དང་མཚུངས་པར་ལྡན་པའི་གི་འདོད་ཆགས་དེ་དབང་པོ་ལ་བརྟེན་ནས་ཆགས་ཡོད་ད། དཔེར་ན་བདག་འཛིན་ཀུན་བརྟགས་འདྲ་བོ་ཅིག་ངོ་ངོ་ཤེས་ཤེས་ཀྱི་དུ་འགྱུར་ཡ་ཡོད་ད། རེད་བ། དབང་ཤེས་དང་མཚུངས་པར་ལྡན་པའི་འདོད་ཆགས་དེ། བདག་འཛིན་ཀུན་བརྟགས་དེ། འདོད་ཆགས་གོམས་པ་ལས་གསལ་སྣང་འབྱུང་ཡ་ཡོད་པ་དེ་གསལ་པོ་རེད། ད་ལྟ་འདོད་ཆགས་གོམས་པ་ལས་གསལ་སྣང་འབྱུང་ཡ་ཡོད་པ་གསལ་པོ་རེད། ད་ལྟ་རེད་བ། ང་རང་བསམ་བློ་བཏང་ཕྱོགས་གཅིག་བྱས་པ་ཡིན་ན། འདོད་ཆགས་གོམས་པ་ལས་གསལ་སྣང་འབྱུང་ཡོད་པ་ཁོ་རང་འདོད་ཆགས་ཡིན་ན་མ་ཡིན། ངར་འཛིན་ལ་ཡང་ཕལ་ཆེར་གཅིག་བྱེད་དུས་རྣམ་པ་གསལ་བ་སྣང་མཁན་ཅིག་ཡོད་ས་རེད་དྲན་གྱི་འདུག་ངས་གཅིག་བྱས་ན་རེད་བ། ག་འདྲས་རེད་ཟེར་དུས་ཙམ་པ། ཐོབ་བྱ་གོ་བྱ་ང་གི་འཇིགས་པ་ཤུགས་ཆེན་པོ་ཅིག་སྐྱེ་འོང་དུས་ཙམ་པ། ང་ཟེར་ཡ་ཅིག་གིས་དེ་ཙང་དེ་འདྲས་ཅིག་སླེབས་འོང་དུས་ཤུགས་ཆེན་པོ་ཅིག་སླེབས་དུས་ཙམ་པ། གོམས་ཡུལ་གྱི་ད་གང་བྱས་ང་དེ་གསལ་པོ་ཅིག་སྣང་འོང་ཡ་ཅིག་ད་དེ་རྟོག་མེད་ཀྱི་ཤེས་པ་ཡིན་པ། བྱས་ཙང་འོ་དེ་འདྲས་ཀྱི་རྟོག་མེད་ཤེས་པ་ཡོང་ཡ་ཡོད་ས་རེད་ཟེར། ད་ངར་འཛིན་ལ། ཡོད་ན་དེ་ལ་ར་ལམ་རིམ་ཆེན་མོ་ནང་ལོགས་ལ། བདག་འཛིན་གཉིས་བདག་འཛིན་གཉིས་ལ་རྟོག་པས་ཁྱབ་པས་གསུངས་རོགས། འདྲ་སོ་ཧ་ས། དེ་ཡོད་པ། ཡང་ལམ་རིམ་ཡང་ལམ་རིམ་ན་རེ་རེ་བྱེད་པ་རེད་ཟེར་བ། རེད་རེད། སྐྱ་རྩི་ཆེ། ལྟོས་ཨ། ངས་ལུང་དྲངས་གོ་ལུང་མ་གསལ་བོ་མ་ལོར་བ། དངོས་གནས་ཡོད་རེད། དེ་ག་ས་དང་དེ་ལས་ཡ་ཅེ། རྒན་གྲྭ་བ་འཇིགས་མེད། ང་ཚོ་དགོངས་པ་རབ་གསལ་ད་དགོངས་པ་རབ་གསལ་འདི་ལ་འདུག་ཨ་འདི། རྩ་བའི་ཁྱབ་པ་སྒྲུབ་པ་ནི་རྩ་བའི་ཁྱབ་པ་དྲུག་སྟེ། ད་གིན་དེ་རྩོད་པ་རྩོད་ནས་རྣམ་པར་རྟོག་པ་རྗེས་འགྲོ་དེ་ཚོའི་སྣང་བ་ཅན་མ་ཡིན་ཞེས་འབྱུང་བ་ལས། རྟོག་པ་ཡིན་ན་རང་ཡུལ་མ་འདྲེས་པར་གསལ་བ་མི་སྣང་བས་ཁྱབ་པའི་ཕྱིར་དེ་ལ་འདུག་ཨ། དོན་སྤྱི་དང་མ་འདྲེས་པར་གསལ་བ་མ་སྣང་བས་ཁྱབ་ཀྱི་རེད། སྤྱིར་བཏང་རང་ཡུལ་གསལ་བ་སྣང་བ་ཡོད། ང་ཚོ་གཞུང་ལམ་ཁ་ཐུག་ལ་ཡོད་ཨ། གསལ་སྣང་ཡོད་པ་ཙམ་ལ་རྟོག་མེད་ཤེས་པ་ཟེར་ན་དེ་ཡོད་རེད་ཟེར། ད་གེ་སར་མི་གསུང་ལ་མེད་རེད་ཟེར་ན། མ་ར་ཟེར་གྱི་པ་ལུང་བསྟན་བཞག་རྣམ་པར་རྟོག་པ་རྗེས་འགྲོ་དེ་ཚོའི་སྣང་བ་ཅན་མ་ཡིན་ཟེར། ཐ་ན་ཟེར་གྱི་གཞུང་ཆོས་སྐུ་ཡིན་དུས། རྒན་སེང་རྒན་སེང་། རང་ཡུལ་གསལ་བ་སྣང་བའི་ཤེས་པ་ཡིན་ན་རྟོག་མེད་ཀྱི་ཤེས་པ་ཡིན་པས་ཁྱབ་པ་ལ་རེད། ཐ་ན་སྲིད་ཞིའི་ནང་ལོ། ད་དགོངས་པ་རབ་གསལ་ནང་ལ་ཁྱབ་ཀྱི་མ་རེད། དོན་སྤྱི་དང་མ་འདྲེས་པར་གསལ་བ་སྣང་བའི་ཤེས་པ་ཡིན་ན་ཁྱབ་ཀྱི་རེད་ཟེར་ནས་དགོངས་པ་འགྲེལ་ཡོད་རེད་བ། ཨོ་བྱས་ཙང་ད་དེ་འགྲེལ་ཡ་དེ་འགྲེལ་ཡ་དེ་ག་རེ་ཟེར་ན། རང་ལུགས་དགོངས་པ་རེད་བ། རང་ལུགས་དགོངས་པ་རེད་བ། འོ་ད་ངས་མེད་ད། ངས་འདི་ཟ་གི་ཡོད་ཟེར། དོགས་པ་འདི་ཡིན་ཟེར། གལ་སྲིད་འདོད་ཆགས་ལ་ཡང་རྟོག་མེད་རེ་བྱུང་ཡོད་པ་ཡིན་ན། ད་ཕལ་ཆེར་རང་རྒྱུད་པ་དེ་ཚོ་ལུགས་བྱས་འགྲོ་མི་འགྲོ། གང་ཟག་བདག་འཛིན་མ་དེ་ད་བདེན་པར་གྲུབ་པའི་བདེན་འཛིན་ལ་རྟོག་མེད་རེ་ཡོད་པ་ཆགས་རིགས་པ་གཅིག་པ་ཆགས་འགྲོ་གི་འདུག་བ་ཟེར། དེ་ཡོད་པ་ཡིན་ན་ལམ་རིམ་ཆེན་མོ་དང་འགལ་འགྲོ་གི་འདུག་ཟེར། ལམ་རིམ་ཆེན་མོ་ནང་ལ་ཡ། དགག་བྱ་འཛིན་པའི་རྟོག་པ་ནི་འོ་ས་དགག་བྱ་འཛིན་པའི་ཤེས་པ་ནི་ཡིད་ཤེས་རྟོག་པ་ཁོ་ན་ཡིན་གྱི་ཟེར་ཡོད་རེད། དབང་ཤེས་ལ་སོགས་པ་མིན་དེ་ཚོ་གསལ་པོ་ཞུས་ཡོད་རེད་ད། ད་ལྟ་ལུང་གོ་ནས་མ་ཅི་རུང་མི་འདུག་དགག་བྱ་འཛིན་པའི་ཤེས་པ་ནི་ཡིད་ཤེས་རྟོག་པ་ཁོ་ན་ཡིན་གྱི་ཟེར་ཡོད་རེད། ལམ་རིམ་ཆེན་མོ་ནང་ལ་ཡ། དབང་ཤེས་ལ་སོགས་པ་མིན་དེ་དཔེ་གསལ་པོ་ཞུ་རྟགས་བརྒྱབ་དགོས། ད་ང་དེ་མགོ་ནས་མ་ཇི་བཞིན་མ་འགྲོ་མི་འདུག་ར། འདི་གསལ་པོ་ཞུ་དྲན་བསྡད་བཞག་འོ་དེ་འདྲ། ད་རང་དེ་ཅི་ནོ། འོ་དེ་དེ་དོགས་པ་ཟ་ཡོང་འདུག་བ་ཟེར། ད་འོ་དེ་རེད་ཟེར། བདག་འཛིན་ལ་མེད་ཟེར་ལབ་ཐུབ་ཉེར་གཅིག་དགོས་ཀྱི་འདུག་བསམ་བདག་འཛིན་གཉིས་ལ་རྟོག་པ་ཡིན་པས་ཁྱབ་ཅེས་གསུངས་འདུག་ལམ་རིམ་ཆེན་མོ་ར། བདག་འཛིན་གཉིས་ལ་རྟོག་པ་ཡིན་པས། དགག་བྱ་འཛིན་པའི་ཤེས་པ་ནི་ཡིད་ཤེས་རྟོག་པ་ཁོ་ན་ཡིན་གྱི་ཟེར་བ་ཡང་དབང་ཤེས། འདོད་ཆགས་དང་ལ་སོགས་པའི་ཞེ་སྡང་དང་གཏི་མུག་དང་བདེ་བ་དང་སྡུག་བསྔལ་ལ་སོགས་པའི་འཛིན་པའི་རྣམ་པ་ནི་རང་རིག་པའི་མངོན་སུམ་ཡིན་ཏེ། རང་གི་གཟུང་ཡུལ་རང་མཚན་ལ་ལྟོས་ཏེ་གཉིས་སྣང་ནུབ་པའི་ཤེས་པ་ཡིན་པའི་ཕྱིར་རྟོག་པ་མ་ཡིན་ཏེ། གཟུང་ཡུལ་རང་མཚན་གསལ་བར་སྣང་བའི་ཤེས་པ་ཡིན་པའི་ཕྱིར། རང་འགྲེལ་དུ་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་བདེ་བ་དང་སྡུག་བསྔལ་བ་ལ་སོགས་པ་ནི་དབང་པོ་ལ་མི་ལྟོས་པའི་ཕྱིར་རང་རིག་མངོན་སུམ་དུ་ཞེས་བཤད། ཁ་ཅིག་གི་ལྡོག་གི་དེ་རང་ལུགས་ལ་ཆགས་སོགས་ཀྱང་རྟོག་པ་ཡིན་པས་རང་རིག་མངོན་སུམ་དུ་མི་རུང་ལ། དེ་དག་རང་གི་ངོ་བོ་ལ་མངོན་སུམ་དུ་བསྟན་པ་མ་ཡིན་ཏེ། རིགས་པ་དང་དུ་མ་དང་འགལ་བའི་ཕྱིར་གསུངས་འདུག་སྐབས་སུ་གི་འདི་ནང་ལ་འདོད་ཆགས་དེ་ད་ལྟ་གི། ད་ལྟ་དེ་རྒན་ཁྱེད་རང་གསུང་ཡ་ཞིག་འདུག་རྒན་ཟླ་བཟང་པོ་ལབ་ཡ་དེ་ག་རེ་རེད་ཟེར་ན། སློབ་དཔོན་ཆོས་མཆོག་རེད་འདུག་དེ་ཉིན་ད། སློབ་དཔོན་ཆོས་མཆོག་གི་ནི་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ཚད་མ་ཀུན་བཏུས་ཀྱི་རང་འགྲེལ་ཡིན་ཟེར་བསྡད་ཡ་དེ་ཨ་ནི་རིགས་པ་དུ་མ་དང་འགལ་གི་འདུག་དེ་ཡིན་ཙང་ཨ་ནི་སློབ་དཔོན་ཕྱོགས་གླང་གིས་རྩོམ་པའི་རང་འགྲེལ་མ་རེད་ཟེར་ནས་ཨ་ནི་རིགས་པ་མང་པོ་ཞིག་བཏོན་འདུག་བ་རེད་བ། ཨ་ནི་དེ་ཡིན་དུས་དེའི་རྗེས་སུ་ཨ་ནི་ཚད་མ་ཀུན་བཏུས་དེ་རང་འགྲེལ་མ་ཡིན་པའི་དོགས་པའི་ཕྱོགས་ལ་ད་ལྟ་དེ་ཚོ་དྲངས་ནས་རིགས་པ་ཕྱེད་ཀ་གསུམ་དང་ཕྱེད་ཀ་18་མ་རེད། རྒན་རྒྱལ་ཚ་གཅིག་གིས་རྒྱལ་ཚ་གཅིག་གིས་འདི་རང་ལུགས་ཁོངས་སུ་མེད་དོ། རྒན། དེ་ནི་སློབ་དཔོན་ཕྱོགས་གླང་གིས་ག་རེ་ཟེར། སློབ་དཔོན་ཕྱོགས་གླང་གིས་སུ་ཡིན་མིན་ཁོ་རང་རྒྱ་གར་གྱི་སློབ་དཔོན་ཆོས་མཆོག་དེ་ཚོ་དོགས་པ་བྱས་འདུག་སློབ་དཔོན་ཆོས་མཆོག་གིས་འདོད་ཆགས་དང་ཞེ་སྡང་ལ་སོགས་པ་དེ་ཚོ་རང་རིག་པ་ངེས་རང་རིག་མངོན་སུམ་ཡིན་པའི་ཕྱིར་ཟེར་ཡ་དེ་རིགས་པ་དུ་མ་དང་འགལ་འགྲོ་གི་འདུག་ཟེར་སློབ་དཔོན་ཆོས་མཆོག་བདག་འཛིན་རྟོག་པ་ཁོ་ན་ཡིན་དགོས་པ་ཅི་ནས་ལ་ལུང་མ་རེད་ད། ད་ལྟ་རྒྱལ་ཚ་གཅིག་གིས་རང་ལུགས་རང་འགྲེལ་ཡིན་པ་གཞི་བཞག་བྱས་ན་འདི་དགོངས་པ་འགྲེལ་དང་། རེད། དགོངས་པ་འགྲེལ་སྟངས་ཅིག་ཡོད་རེད་དེ་ཤེས་རྟོགས་ནི་ལ་ཡིན་ད་མ་རེད་ད། གསལ་པོ་འགྲེལ་དང་། འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་བདེ་བ་དང་སྡུག་བསྔལ་ལ་སོགས་པ་ལ་དབང་པོ་ལ་མི་ལྟོས་པའི་ཕྱིར། མ་རེད་ད། ལྟ་ཁ་ཤས་ཟེར་ཡ་ཅིག་མ་རེད་ད། རྒན་རྒྱལ་མཚན་ངས་དེ་འདྲ་ཞུ་དགོས་པ་རེད་ད། ད་ལྟ་ཁ་ཅིག་ཟེར་ཡ་ཅིག་འདུག་ཨ། ཁ་ཅིག་ཟེར་མཁན་ཁ་ཅིག་དེ་ད་ག་སེ་རེད་མི་འདུག་ཁ་ཅིག་དེ་སློབ་དཔོན་ཆོས་མཆོག་རེད་བཞག་ཟེར་བ་ད། དེ་རྩོད་པ་རྩོད་མཁན་དེ་རེད་བ། སློབ་དཔོན་ཆོས་མཆོག་གི་དེ་ནི་རང་རིག་མངོན་སུམ། ད་བདེན་འཛིན་ལ་རྟོག་པ་ཡིན་དགོས་པ་བྱས་ཙང་ནི་དགག་བྱ་ངོས་འཛིན་ཁ་ཐུག་ལ་དབུ་མ་སྤྱི་དོན་ནང་ལ་གསལ་པོ་ཡོད་རེད། ད་ལྟ་འདི། དེའི་ཉེ་བར་བསྟན་པ་མཐོང་ཞེས་པའི་མཐོང་བ་པོ་ནི་རྟོག་པ་ཁོ་ན་ཡིན་ཏེ། ཨོ་རེད། དེ་སོ་ངས་ཅིག་ཞུ་ཡོད་ད་བྱུང་སོང་ད་ཆ་ཚང་ར་ཅིག་བྱུང་སོང་བསམ་གི། ད་ལྟ་ང་ཚོ་འདི་མདུན་ལ་འདི། འདི་ངས་མཐོང་དུས་འདི་ངས་མངོན་སུམ་དུ་མཐོང་བསྡད་ཡོད་རེད་བ། མདུན་ན་གནས་པ་ཇི་བཞིན་དུ་གསུངས་འདུག་བ། མདུན་ན་གནས་པ་ཇི་བཞིན་དུ་ཟེར་དཔེ་བཀོད་འདུག་བ་དཔེ། རྐྱེན་དེ་རྣམས་ཀྱིས་བསླད་པ་མདུན་ན་གནས་པ་བཞིན་དུ་མདུན་ན་ཡོད་དེ་ངེས་ཀྱི་དཔེར་ན། མདུན་གྱི་གཞི་ལ་ཡོད་དེ་ངེས་ཀྱི་ད་དབྱིབས་དང་ཁ་དོག་དེ་འདྲ་ཡོད་རེད་བ། འོ་དེ་ང་ཚོ་མིག་ཤེས་ལ་གསལ་པོ་ཞིག་སྣང་གི་རེད་བ། དེ་ནང་བཞིན་གྱི་སྣང་གི་ཡོད་པ་ཅིག་དེ་ནང་བཞིན་གྱི་གསལ་སྣང་ཡོད་པ་ཅིག་གསལ་པོ་ཞིག་གསུང་གི་འདུག་བ། རྐྱེན་དེ་རྣམས་ཀྱིས་བསླད་པ་མདུན་ན་གནས་པ་བཞིན་གོམས་ཡུལ་ཡང་དག་པ་མ་ཡིན་པ་གསལ་བར་མཐོང་འགྱུར་ཞེས། ད་རང་ཡུལ་གསལ་བར་སྣང་བའི་ཤེས་པ་ཡང་རྟོག་བྲལ་ཡིན་པས་ཁྱབ་ཟེར་ཏེ། དེ་ཐར་ལམ་གསལ་བྱེད་ན་དེ་ཡོང་གི་ཡོད་རེད་བ། རྟོག་བྲལ་ཡིན་པས་ཁྱབ་པ་དང་རྣམ་པར་རྟོག་པ་དང་རྗེས་སུ་རྟོགས་པའི་བློ་ཡིན་ན་དོན་གསལ་བར་སྣང་བ་ཅན་མ་ཡིན་པས་ཁྱབ་པའི་ཕྱིར་ཟེར་ན་བ་ད་ག་རང་དེ་གྲུབ་ཡོང་གི་འདུག་ད་ད་ལྟའི་དེ་ག་དུས་དེ། རྐུན་པོ་རྨི་བ་ལ་སོགས་གོམས་པ་ལས་གསལ་སྣང་བྱུང་ཟེར་དེ་དེ་འདྲ་གི་གསལ་སྣང་ཅན་གྱི་ཤེས་པ་དེ་ལ་རྟོག་མེད་ཀྱི་ཤེས་པ་ཡིན་དགོས་པ་དེ་གྲུབ་ཀྱི་འདུག་རང་ཡུལ་གསལ་བར་སྣང་བའི་ཤེས་པ་ཡིན་ན་ཟེར་དེ་དེ་གྲུབ་བསྡད་ཀྱི་ཡོད་རེད་བ། ད་ང་ཚོ་ཡང་ཡིག་ཆ་གི་ཞིབ་ཆ་བསྣན་པ་ཡིན་ན་དོན་སྤྱི་འདི་མ་འདྲ་བ་ཟེར་ལབ་དགོས་རེད་བ། ད་ཡིག་ཆ་གི་ཐོག་ནས་ལབ་པ་ཡིན་ན། མདུན་ན་གནས་པ་བཞིན་དུ་གོམས་ཡུལ་ཡང་དག་པ་ཡིན་པ་དོན་སྤྱི་དང་མ་འདྲེས་པ་གསལ་བར་སྣང་བར་འགྱུར་ཞེས་ལབ་དགོས་ཀྱི་རེད་ད། རང་ཡུལ་གསལ་བར་སྣང་བའི་ཟེར་དུས་དོན་སྤྱི་དང་མ་འདྲེས་པར་རང་ཡུལ་གསལ་བར་སྣང་བའི་ཤེས་པ་ཡིན་ན་རྟོག་བྲལ་ཡིན་པས་ཁྱབ་པར་ཐལ། རྣམ་པར་རྟོག་པ་འོ་དེ་པཎ་ཆེན་བསོད་ནམས་གྲགས་པས་འགྲེལ་ན་འདི་སུ་འགྲེལ་དགོས་རེད་བ། ད། འདི་ན་ཐར་ལམ་གསལ་བྱེད་ནང་ལ་ཡོད་པ་ནང་བཞིན་བྱས་པ་ཡིན་ན་དེ་རང་ཆགས་འགྲོ་གི་འདུག་དོན་སྤྱི་དང་མ་འདྲེས་པ་ཟེར་ཚིག་དེ་ཡོད་མ་རེད། ད་ང་རང་ཚོའི་ཡིག་ཆ་ནང་བཞིན་བྱས་ན་དོན་སྤྱི་དང་མ་འདྲེས་པ་ཟེར་དེ་ཕར་བཅུག་ཡས་རེད་མ་གཏོགས། དོན་དག་མདོ་དོན་ཡང་སྙིང་། འདོད་ཆགས་ངོ་བོར་གྱུར་པའི་རྟོག་མེད་ཀྱི་ཤེས་པ་ཡོད་ཟེར་དེ་རེད་ད། བབས་ས། དེ་ཚད་ཡོད་མ་རེད། ད་ལྟ་སྔགས་རིམ་ཆེན་མོ་ནང་ལ་ཡོད་པ། འདོད་ཆགས་དང་རྟོག་མེད་ཀྱི་ཤེས་པ་གཞི་མཐུན་ཡོད་པ་དེ་སྔགས་རིམ་ཆེན་མོ་ནང་ལ་ཡོད་པ། ད་སྔགས་རིམ་ཆེན་མོ་ནང་ལ་ཡོད། སྔགས་རིམ་ཆེན་མོ་མགོ་དེ་ཡོད། མགོ་སྟོད་དེ། འོ་དེ་ཡོང་གི་འདུག་ད་ད་གིན་རྒན་རྣམ་པ་ཁ་ཤས་ཀྱིས་གསུངས། སློབ་དཔོན་ཆོས་མཆོག་གི་ལུང་དེ་འདྲ་དྲངས་ནས་དེ། དེ་སྤྱིར་བཏང་བྱས་པ་ཡིན་ན་འདོད་ཆགས་ལ་རྟོག་པ་ཞེ་དྲག་མང་པོ་རེད་བ། འདོད་ཆགས་ལ་རྟོག་པ་ཤས་ཆེན་པོ་རེད་བ། འོ་དེ་འདྲ་མ། འདོད་ཆགས་ཡིན་ཚད་ཚང་མ་ལོ་བཟུང་གི་ཡོད་མ་རེད། ད་ལྟ། འདོད་ཆགས་ཉམས་སུ་མྱོང་རང་རིག་ཅེས་གསུང་ཡས་ཡོད་རེད་བ། རང་རིག་དེ་གི་ཉམས་སུ་མྱོང་བྱར་གྱུར་པའི་འདོད་ཆགས་རྟོག་བཅས་ཡོད་རེད་བ། འོ་དེ་ཚོ་ཁྱད་གཞི་ལ་བཟུང་ཆོས་ཅན་ལ་བཟུང་ནས། དེའི་དབང་དུ་བྱས་པ་ཡིན་ཟེར་ལབ་དགོས་ཀྱི་རེད་མ་གཏོགས་འདོད་ཆགས་ཡིན་ཚད་དེ་ལ་རྟོག་པ་ཡིན་པས་ཁྱབ་ཟེར་འདི་གསུང་གི་ཡོད་ས་མ་རེད་བསམ་གི། འདོད་ཆགས་རྟོག་པ་ཡིན་གསུང་ཡས་དེ་རེད་ད། ད་དེ། ཐ་སྙད་ཟོར་ཡང་བྱས་ནས་གསུང་གི་ཡོད་རེད་བ། འདོད་ཆགས་རྟོག་པ་ཡིན་གསུང་ཡས་དེ་ཐ་སྙད་ཟོར་ཡངས་པ་བྱས་ནས་གསུངས་པ་ཡིན། ཞིབ་ཆ་བྱས་པ་ཡིན་ན། འདོད་ཆགས་རྟོག་པ་ཡིན་རྟོག་མེད་ཡིན་གང་ཡང་ཟེར་གྱི་ཡོད་མ། དགོངས་པ་རབ་གསལ་ལེའུ་གསུམ་པ་དེ་གསལ་པོ་དྲན་གྱི་འདུག་དྲན་གྱི་འདུག་འོ་དེ། བློ་གྲོས་དགོངས་པ་རབ་གསལ་ལེའུ་གསུམ་པ་དེ་ག་དུས་ག་རེ་ལབ་ཟེར་གྱི་ཡིན་ན། ཆོས་ཅན་དུ་བཟུང་བ་དེ་ཉིད་རྟོག་བྲལ་ཡིན་ཏེ་ཟེར་བ། རང་ཡུལ་མ་འདྲེས་པ་གསལ་བར་སྣང་བའི་ཤེས་པ་ཡིན་པས་ཟེར་ལབ་ཀྱི་འདུག་ད་དེ་འོག་དེ་ལ་བལྟ་གི་ཡིན། དེ་གསལ་པོ་ཆགས་ཀྱི་འདུག་རང་ཡུལ་མ་འདྲེས་པ་གསལ་བར་སྣང་བའི་ཤེས་པ་ཟེར་ཡ་དེ་དེ་བཞིན་དུ་མ་འདྲེས་པ་གོ་གི་འདུག་ག་རེ་ཟེར་ན་དེའི་འོག་དེ་འདི་འདྲ་ལབ་ཀྱི་འདུག་བ། དེའི་འོག་དེ་ལ་ག་རེ་ལབ་ཀྱི་འདུག་ཟེར་གྱི་ཡིན་ན་རེད་བ། ཡང་དག་པ་མ་ཡིན་པའི་དོན་གང་བ་ལས་གང་ཞིག་དེ་ལ་གསལ་སྣང་འབྱུང་བའི་ཕྱིར། དཔེར་ན་འདོད་ཆགས་ལ་སོགས་པ། ཆགས་ཡུལ། ཡུལ་མེད་ཅིང་དང་ནི་གསལ་སྣང་འབྱུང་བའི་བློ་སྐྱེས་པས་ཞེས་ལབ་ཀྱི་འདུག་ད་དེའི་འོག་དེ་ལ་ནི། རྩ་བའི་ཁྱབ་པ་དྲུག་སྟེ། རྣམ་པར་རྟོག་དང་རྗེས་འགྲོ་བའི། དེ་གསལ་སྣང་བ་ཅན་མ་ཡིན་གཞན་འབྱུང་བའི་འབྱུང་བ་ལས་ཟེར། རྟོག་བྲལ་ཡིན་ན་ཟེར་གྱི་འདུག་བ་རེད། རྟོག་བྲལ་ཡིན་ན་རང་ཡུལ་མ་འདྲེས་པ་གསལ་བར་མི་སྣང་བས་ཁྱབ་ཞེས། ཡིན་ཙང་ཡིན་དེ་གང་དེ་ལ་རེད་བ། རྟོག་པ་ཡིན་ན་རྟོག་པ་ཡིན་ན། དེ་གང་དེ་ལ་རེད་བ། དེ་གང་དེ་ལ་ནི་རང་ཡུལ་འདྲེས་མ་འདྲེས་ཟེར་བ་དེ་དེའི་འོག་དེ་ལ་གསལ་པོ་དྲན་གྱི་འདུག་རྟོག་པ་ཡིན་ན་རང་ཡུལ་མ་འདྲེས་པ་གསལ་བར་མི་སྣང་བས་ཁྱབ་ཞེས། ད་དེའི་འོག་ལ་གཉིས་པ་ནི་ཁོ་ན་རེ་དེ་མི་འཐད་དེ། རྨི་ལམ་གྱི་དྲན་པ་དེ་རྟོག་པ་ཡིན་གྱི་རང་ཡུལ་གསལ་བར་སྣང་བའི་ཕྱིར་ཞེ་ན་མ་གྲུབ་སྟེ་ཟེར་བ། ཡིན་ཙང་གསལ་པོ་འདུག་བ། རྨི་ལམ་གྱི་དྲན་པ་དེ་རྟོག་པ་ཡིན་གྱི་རང་ཡུལ་གསལ་བར་སྣང་བའི་ཕྱིར་ཞེ་ན་མ་གྲུབ་སྟེ། རྨི་ལམ་ན་དྲན་པ་དེ་དེ་འདྲའི་གི་དྲན་ལྡན་མིན་པར་དྲན་པའི་ཕྱིར་གཞན་འབྱུང་བ་ལས་གྲུབ་པའི་ཕྱིར་ཟེར་བ་དེ་གསལ་པོ་གསུངས་འདུག་བ། རྨི་ལམ་གྱི་རྟོག་པ་རེད་བ། འདིར་ལྟ་བ་ཡིན་ན་གསལ་པོ་ཞེ་དྲག་རེད། ད་ནམ་རྟོག་པ་དེ་ཆོས་ཅན། རང་གོམས་བྱ་དོ་ལ་ད་ག་རེ་ཆགས་འགྲོ་འདུག་ཟེར་ན། འདོད་ཆགས་ལ་རྟོག་པ་ཡོད་ན་རྟགས་དེ་ལ་མཐུན་དཔེ་ཡོད་འགྲོ་རེད་ཟེར་བ། མཐུན་དཔེ་ཡོད་འགྲོ་རྟགས་ལ་ཁྱབ་པ་དགོས་ར་ཡང་། རོ། རྟེན་དེ་གང་ཟག་འབད་རྩོལ་རྐྱང་པ་ལ་མ་ལྟོས་པར་ངང་གིས་ངང་གིས་འབྱུང་སེམས་ཀྱི་ཡོན་ཏན་ཡིན་པའི་ཕྱིར། དཔེར་ན་འདོད་ཆགས་བཞི་ཟེར་ཡ་དེ་དཔེ་དེ་བཞག་དེ་དེ་མ་གཏོགས་གཞན་འདོད་ཆགས་ལ་ཡང་ཆོག་འགྲོ་གི་འདུག་རྟོག་པ་ཡིན་ན་རོ། དགེ་ཆོས་ཀྱི། རྟོག་པ་ཡིན་ན་གསལ་སྣང་འབྱུང་རིགས་ཡིན་པས་ཆོག་ཨ་ད། དཔེར་ན་ལབ་དོ་ཡ། དཔེར་ན་འདོད་ཆགས་ལ། འདོད་ཆགས་ལ་ཡ། དཔེར་ན་ཨོའི། དཔེར་ན་འདོད་ཆགས་ལ་སོགས་པ་གོམས་པ་ལས། ཆགས་ཡུལ་སོགས་མེད་བཞིན་དུ་གསལ་བར་སྣང་བའི་བློ་སྐྱེ་བ་བཞིན་ལབ་མ་གཏོགས། རང་ཡུལ་དང་མ་འདྲེས་པ་ལབ་མི་འདུག་བ། ནམ་རྒྱུན་ག་རེ་རེད་མ་གཏོགས་རྟགས་ཆོས་གཉིས་ལྡན་གྱི་མཐུན་པ་མ་རེད་བ། ནམ་རྒྱུན་ག་རེ་རེད་ཟེར་ན། རྣམ་བཅད་དངོས་སུ་སྒྲུབ་པའི་རིགས་པ་གི་མཐུན་པའི། དཔེར་ན། འདོད་ཆགས་ལ་སོགས་པ་འདོད་ཆགས་ལ་སོགས་གོམས་པ་ལས། ཆགས་ཡུལ་སོགས་མེད་བཞིན་དུ་གསལ་བར་སྣང་བའི་བློ་སྐྱེ་བ་བཞིན་ཡིན་པས་སོ། སྲིད་ད་རྒྱུ་གསུངས། དེ་འོག་དེ་ནི་དེ་ལས་ཟེར་བ། འདོད་ཆགས་དཔེ་བྱ་ཡ་དེ་སྒྲ་ཡི་མཐུན་པ་རེད་དོ། དེ་འོག་དེ་གསལ་བར་སྣང་བ་གཅིག་པ་ཡོད་རེད། རྣམ་པར་རྟོག་དང་རྗེས་འགྲོ་བའི། དེ་གསལ་སྣང་བ་ཅན་མ་ཡིན་གཞན་འབྱུང་བ་ལས། རྣལ་འབྱོར་མངོན་སུམ་ལས། རྟོག་པ་ཡིན་ན་རང་ཡུལ་མ་འདྲེས་པ་གསལ་བར་མི་སྣང་བས་ཁྱབ་ཞེས། རེད་བ། དེ་གསལ་པོ་འདུག་གང་དེ་ལ་རང་ཡུལ་འདྲེས་མ་འདྲེས་ཟེར། བྱས་ཙང་རྟོག་པ་ཡིན་ན་རང་ཡུལ་དང་མ་འདྲེས་པ་གསལ་བར་མི་སྣང་བས་ཁྱབ། འོ་ཁྱབ་ལབ་འདུག་བ། འདོད་ཆགས་ལ་སོགས་པ་དེ་རང་ཡུལ་དང་མ་འདྲེས་པ་གསལ་བར་མི་སྣང་། ད་དེ་གང་དེ་ལ་རེད་བ། གསལ་བར་སྣང་ཟེར་སྲིད་ཐག་ཆོད་ལབ་འདུག་ཡིན་ཙང་དེ་གང་དེ་མ་རྨི་ལམ་གྱི་ཤེས་པ་དེ་རང་ཡུལ་གསལ་བར་སྣང་བས་དེ་འོག་དེ་གསལ་པོ་འདུག་ཟེར་ནོ་ར། དེ་འོག་དེ་ཡང་གསལ་པོ་འདུག་བ། ཁོ་ན་རེ་དེ་མི་འཐད་པར་ཐལ། རྨི་ལམ་གྱི་དྲན་པ་དེ་རྟོག་པ་ཡིན་གྱི་རང་ཡུལ་གསལ་བར་སྣང་བའི་ཕྱིར་ན་མ་གྲུབ་སྟེ། རྒན་ཞང་ཅན་ངས་ཅིག་བཤད་དགོས། ད་རྒན་གྱིས་གསན་ཡ། མཐོང་མི་འདུག་བ། རྒན་གྱིས་གསན་ཡ། མ་འགྲིག་དགོས་ར། ད་མ་འགྲིག་དགོས་ར། མ་འགྲིག་གི་དེ་གསལ་པོ་ལས། ད་ངས་ཡང་ཅིག་གསན་ཡ། འགྲིག་དུས་ག་འགྲིག་དགོས་ར། འདོད་ཆགས་དེ་མཐུན་པ་ག་ཡིན་ན། ག་རེ་ཟེར། རང་ཡུལ་དང་མ་འདྲེས་པ་གསལ་བར་སྣང་བ་ཡིན་ན་རྟོག་པ་ཡིན་པས་ཁྱབ་ཀྱི་རེད། རང་ཡུལ་དང་མ་འདྲེས་པ་གསལ་བར་སྣང་གི་མ་རེད། རང་ཡུལ་དང་འདྲེས་མ་འདྲེས་ཟེར་དེ་ད་གིན་དེ་ར་དོན་སྤྱི་ཡིན་པ་གསལ་པོ་རེད་ཟེར། དེ་གང་དེ་ལ་བལྟ་ནས་གོ་བོ་འགྲོ་དགོས་རེད་བ། དང་པོ་དེ་ག་རེ་ལ་ཡིན། དཔེ་ཆ་ནང་ག་བྲིས་བཞག་དེ་བལྟ་དགོས་རེད་བ། དཔེ་ཆ་ནང་ངས་མེད་ཀློག་གིན་ཉན་དུ་རེད་བ། ངས་ཀློག་གི་རེད་བ། དང་པོ་དཔེ་ཆ་འོག་ལ་དཔེ་ནང་ཀློག་དང་ཡ། དཔེ་ནང་ལ་ཡོད་མ་འདྲེས་པ་འདུག་དེ་ཕན་མ་རེད། རྒན་སྤྱི་མ་དེ་སྤྱི་པོ་ཕྱི་ཆེ་ཁུར་ནས་ལབ་དེ་དགོས་རེད་བ། དེ་ཕན་མ་རེད་ཟེར་ནོ། གང་གོ་མ་འགྲོ་བ་རེད་ཟེར་ནོ། དང་པོ་དེ་འདི་རེད་ལབ་འདུག་བ། ཆོས་ཅན་དུ་བཟུང་བ་དེ་རྟགས་ཆོས་གཉིས་ལྡན་གྱི་མཐུན་པ་མ་རེད་ཟེར། སྒྲ་ཡི་མཐུན་པ་རེད་ཟེར། ད་ལྟ་ངས་ང་རང་ས་དེ་ཕན་མ་རེད་ཟེར། གོ་གོ་འགྲོ་བ་གཞན་གོ་གོ་འགྲོ་མ་གྱི་ལབ་དོན་ནི། རེད་བ། དང་པོ་དེ་འདི་རེད་ལབ་གི་འདུག་བ། ཆོས་ཅན་དུ་བཟུང་བ་དེ་ཉིད་རྟོག་བྲལ་ཡིན་ཏེ། རང་ཡུལ་མ་འབྲེལ་བ་གསལ་བར་སྣང་བའི་ཤེས་པ་ཡིན་པས་ཞེས་ཟེར། ང་རང་ས་ད་དེ་འོག་ལ་འབྲེལ་མ་འབྲེལ་ག་རེ་ལབ་འདུག་རེད་བ། ཆགས་ཀྱི་རེད། རང་ཡུལ་དང་མ་འབྲེལ་བ་གསལ་བར་སྣང་ནས་ད་རྩ་བའི་ཡིན་ནི་དེ་འོག་དེ་ཆགས་ཏེ་རེད་བ། ཆགས་ཏེ་འདི་ནི་ག་རེ་ཟེར་འདུག་རྟོག་པ་ཡིན་ན་རང་ཡུལ་མ་འབྲེལ་བ་གསལ་བར་མི་སྣང་བས་ཁྱབ་ཞེས། དེ་ཆགས་རེད་བ། དེ་ཆགས་རེད་བ། དེ་ ང་རང་བསམ་ཚུལ་ཅན་འདི་རེད་ཤག་རྒན། དེ་ཚོ་གང་དུ་རང་ཡུལ་འབྲེལ་མ་འབྲེལ་ཟེར་ཡ་དེ་ཕྱིར་རེད་ཟེར། རེད་ད། དེ་མི་ཆགས་ཟེར་རག་གི་འདུག་ཟེར། དེ་འོག་དེ་ག་རེ་ལབ་ ཨ་ནི་འདོད་ཆགས་ཆོས་ཅན་རང་ཡུལ་དང་མ་འབྲེལ་བ། ད་ཁྱོད་རང་མ་གཏོང་ད་ཨ་ནི། འདོད་ཆགས་ཆོས་ཅན་རང་ཡུལ་དང་མ་འབྲེལ་བ་གསལ་བར་སྣང་བ་ནི་ཅིའི་ཕྱིར། འདོད་ཆགས་མཐུན་དཔེ་ཡིན་ཕྱིར་ཅེ་ན་ཁྱབ་པ་མ་བྱུང་། ང་རང་མ་རེད་ཟེར། འདོད་ཆགས་ཆོས་ཅན་ཡ། འགྲོ་བ་ཁྱོད་རང་གི་འདོད་ཆགས་དེ་ནི་རྟོག་པ་ཡིན་པ་ཁས་ལེན་འདོད་ཡིན་པ་དང་། ད་རྒན་ཁྱོད་རང་དེ། ད་རྟོག་པ་ཡིན་པ་ཁས་ལེན་ནི་དེ་ཕྱིར་དུ་འབྲེལ་ནི་སྣང་གི་རེད་བ་ཡ། དེ་སྣང་གི་ཡོད་རེད། འོ་ཚ་ཞེས་ནི་འདོད་ཆགས་ཆོས་ཅན་རང་ཡུལ་མ་འབྲེལ་བ་མི་སྣང་བ་དང་། སྣང་གི་མ་རེད་ཟེར། འོ་མ་ཡིན་འབྲེལ་བ་སྣང་བ་དང་རང་ཡུལ་འབྲེལ་ནི་སྣང་བའི་ཕྱིར། དེ་ཕྱིར་དུ་འབྲེལ་སྣང་བའི་ཕྱིར། རང་ཡུལ་དང་མ་འབྲེལ་བ་གསལ། དོན་སྤྱི་དང་མ་འབྲེལ་བ་གསལ་བ་སྣང་གི་མ་རེད་ལ། ཡིན་ཙང་དེ་ཕྱིར་དུ་མ་འབྲེལ་བ་གསལ་བ་མ་སྣང་ན་ཟེར་ནི་རེད་བ། དེ་ཕྱིར་དུ་འབྲེལ་གྱི་མ་རེད་བ། ད་དེ་ཕྱིར་དུ་འབྲེལ་གྱི་མ་རེད་བ། ད་ལྟ་འདིར་ཡིན་ཟེར་མཁན། དེ་ཕྱིར་དུ་འབྲེལ་ནི་མི་སྣང་བ། ད་ལྟ་འདོད་ཆགས་དེ་རེད་བ། དཔེར་ན། འདོད་ཆགས་ལ་སོགས་པ་གོམས་པ་ལས། ཆགས་ཡུལ་སུ་མེད་བཞིན་དུ་གསལ་བར་སྣང་བའི་བློ་སྐྱེ་བ་བཞིན་ཡིན་པས་སོ། འདོད་ཆགས་དེ་འདོད་ཆགས་དེ་ དེ་ལ་དོན་སྤྱི་དང་མ་འབྲེལ་བ་ལབ་མི་འདུག་ད་ལྟ་འདོད་ཆགས་དེ་རྣལ་འབྱོར་མངོན་སུམ་གྲུབ་པའི་དཔེ་འཇོག་སྟངས་དེ་ག་རེད་བ། གོང་ལས་བརྩེ་བའི་བདག་ཉིད་དེ། ཆགས་བྲལ་ཆགས་དང་ཡིད་བློ་བཞིན་གསུངས་པ་དེ། འདོད་ཆགས་དེ་རྣལ་འབྱོར་མངོན་སུམ་གྲུབ་པའི་མཐུན་དཔེ་འགྲོ་སྟངས་དེ་ག་རེ་ཟེར་ན། འདོད་ཆགས་ངོ་བོར་གྱུར་པའི་རྟོག་པ་ག་རེ་ཟེར། འདོད་ཆགས་ཁོ་རང་ནི་རྟོག་མེད་ཀྱི་ངོ་བོར་འགྲོ་ཡ་ཡོད་པའི་སྐད་ཆ་མ་རེད་ཟེར་བ། ང་རང་བསམ་ཚུལ་བྱས་ན། གོང་ལས་བརྩེ་བའི་བདག་ཉིད་དེ། ཆགས་བྲལ་ཆགས་དང་ཡིད་བློ་བཞིན་གསུངས་པ་དེ། འདོད་ཆགས་དེ་ཁོ་རང་འདོད་ཆགས་གོམས་པ་ལས་རང་ཡུལ་ལ་ངང་གིས་འཇུག་པའི་དཔེ། རང་ཡུལ་ཁོ་རང་རང་ཡུལ་ལ་ངང་གིས་འཇུག་པའི་དཔེ་ར་མ་གཏོགས་འདོད་ཆགས་ཁོ་རང་མ་འོངས་པ་ན་ཁོ་རང་མངོན་སུམ་གྱི་ངོ་བོར་འགྲོ་རུང་དང་འོ་དེ་འདྲའི་སྐད་ཆ་མ་རེད། ཁོ་རང་རང་ཡུལ་ལ་ངང་གིས་འཇུག་པ་དང་ཨ་ནི་མཐའ་མེད་དུ་འཕེན་པའི་དཔེ་དེ་རེད། དེ་རེད། ལེའུ་གཉིས་པ་ནས་གསུངས་པ་དེ་དེ་རེད་ཟེར། རྒན་བྱང་ཆུབ་ངག་དབང་། ཡིན་ན་ལེའུ་གསུམ་པའི་ནང་ལ་འདོད་ཆགས་དེ་འདོད་ཆགས་དེ་མཐུན་དཔེ་ལ་བཞག་ཡོད་རེད། དེ་གི་དཔེ་ནི་ལབ་དེ་ཡ་དེ་ད་ལྟ་གང་གི་དཔེ་དེ་བཤད་དེ་མ་རེད། ད་ལེའུ་གསུམ་པ་དེ་དེ་རེད། དེ་རེད། སེར་སྣ་མཐར་ཐུག་འཇུག་དེ་ཁོ་རང་རྟོག་མེད་ཀྱི་ངོ་བོར་འགྲོ་ཡ་བའི་སྐད་ཆ་མ་རེད། ཡུལ་ལ་ངང་གིས་འཇུག་པའི་དཔེ་དེ་རེད། མ་རེད་ཟིན། གང་གི་དཔེ་བཞག་དེ་ལ་ལོགས་ཀ་རེད། ནས། འདིར་བ་ལེའུ་གསུམ་པ་འདུག་ཨ། འདུག་འདུག་འདུག་བྱང་ཆུབ་ངག་དབང་ལེའུ་གསུམ་པ་གི་དཔེ་འགྲོ་སྟངས་ཅིག་ལྟ་ད་དེ། ལེའུ་གསུམ་པ་གི་དཔེ་དེ་ག་རེ་ལབ་དེ་རེད་ཟེར་དུས་ཙམ་པ། ལེའུ་གསུམ་པ་གི་དཔེ་སྦྱར་ཡིན་དེ་ག་རེ་སྦྱར་བཞག་དཔེར་ན་འདོད་ཆགས་ལ་སོགས་པ་གོམས་པ་ལས་ཆགས་ཡུལ་སུ་མེད་བཞིན་དུ་གསལ་བར་སྣང་བའི་བློ་སྐྱེ་བ་བཞིན་ཡིན་པས་སོ། ད་རྒན་རྒྱ་མཚོ་བྱས་ན་འདོད་ཆགས་ལ་རྟོག་མེད་ཡོད་མ་རེད་བ། ང་ཚོ་དཔེ་ཆ་ནང་ལབ་དེ་རེད་བ། རེད་རེད་རེད། རྒན་རྒྱ་མཚོ་བྱས་ན་རྟོག་མེད་ཡོད་མ་རེད་བ། དཔེ་ཆ་ནང་ལོགས་ལ་ཡ་རྟོག་མེད་ཤེས་པ་རེད་ཅེས་གསུངས་འདུག་བ། རྒན་རྒྱ་མཚོ། དེ་ངས་ལན་རྒྱག་དགོས་ཡ་ཆེ་མི་འདུག་རྒན་རྒྱ་མཚོ་བྱས་པ་ཡིན་ན་འདོད་ཆགས་ལ་ལན་རྒྱག་དགོས་ཡ་ཆེ་མི་འདུག་འདོད་ཆགས་ལ་རྟོག་མེད་ཡོད་མ་རེད་བ། དེ་ལན་རྒྱག་དགོས་ཀྱི་ང་ཚོ་དཔེ་ཆ་འདི་ཡོད་མ་ཡིན་ལབ་དེ་རེད་བ། རྟོག་མེད་ཡོད་མ་རེད་བ། དགོངས་པ་རེད། ལེའུ་གསུམ་པ་ནས་གསལ་ཐག་ཆོད་འདུག་ལབ་སོང་བ་དེ་མི་འདུག་ཨ་ཟེར། ལན་རྒྱག་མ་རྒྱག་ང་རང་ཁུ་ཤི་རེད་བ། བོད་རང་དབང་ཤོར་ཡོད་ན་ང་རང་རང་དབང་ཡོད་རེད་བ། ཅི་ཟེར་དེ་རེད། ད་འདི་བོད་ཐུག་ནི་བོད་ཐུག་རང་རེད་ཟེར་དེ་ཅོ་རེད། རང་དབང་ཁྱོན་ནས་མེད་ག་རེ་ལན་རྒྱག་ཤོག་ཚོང་མི་ཤེས་ལབ་ཤོག་ཟེར་དེ་ནས་ཤ་སྟག་ལབ་དེ་ནས་ཕན་ཐོགས་ཡ་ཡོད་མ་རེད། རྒན་རྒྱ་མཚོ་མཆོག་གིས་གསུངས་པ་ཡིན་ན། ཨ་ནི་རང་ཡུལ་གསལ་བར་སྣང་བའི་ཤེས་པ་དང་རང་ཡུལ་མ་འདྲེས་པའི་གསལ་བར་སྣང་བའི་ཤེས་པ་གཉིས་ཀྱི་ཁྱད་པར་འབྱེད་སོང་། དེ་ཁྱད་པར་འབྱེད་ན་ད་ལྟ་དགོངས་པ་རབ་གསལ་དང་ཏག་ཏག་འགལ་འགྲོ་གི་འདུག་གསལ་སྣང་མཐར་ཐུག་འཇོག་རུང་ལ་ར། གསལ་སྣང་མཐར་ཐུག་འཇོག་རུང་ཟེར་ཡ་དེ་མངོན་སུམ་ངོ་བོར་འགྲོ་མི་དགོས་ནི་རེད་བ། རང་གི་ངང་གིས་འབྱུང་བ་ཙམ་ལ་བཞག་པ་ཡིན་ན་དེ་ནི་དགོངས་གཞུང་ངོ་བོར་འགྲོ་བ་ཙམ་གྱིས་བཞག་དགོས་ད་ང་ཚོས་རྩོད་པ་ག་རེ་ལས་རེད་ཤེས་པ་དེ་དགོངས་གཞུང་ངོ་བོར་འགྲོ་ན་ནི་མངོན་སུམ་དུ་ ལེའུ་གསུམ་པ་ནང་ལ་གསུངས་བཞག་ཡོད་རེད། འདོད་ཆགས་ངོ་བོར་གྱུར་པའི་རྟོག་མེད་ཀྱི་ཤེས་པ་ཡོད་རེད་ཟེར་ནས་གསུངས་བཞག་འདུག་ལབ་སོང་བ། གསལ་རྐྱང་རེད་དེ། གོ་ཐུབ་ཀྱི་མི་འདུག་ལབ། གསལ་པོ་གསལ་རྐྱང་ཁྱོད་མ་ལྟ་ད་དེ་མ། ཨ་རེད། འདི་གོ་ཐུབ་ཀྱི་མི་འདུག་ཐིག་རྩོད་པ་དེ་རེད་ད། རྩོད་པ་དེ་ཧ་གོ་མ་འཁྲུལ་བའི་དོན་ཏོ། དང་པོ་ལ། རྒྱས་པར་བཤད་པ་དང་དོན་བསྡུ་བ། དང་པོ་ནི་རྣལ་འབྱོར་མངོན་སུམ་ཆོས་ཅན། སོ་སོ་གི་འགྲེལ་བཤད་ག་རེ་རྟོག་པ་དང་བྲལ་བ་ན་གསལ་བ་ཡིན་ཏེ། རང་ཡུལ་གསལ་བ་ཉིད་དུ་སྣང་བའི་ཤེས་པ་ཡིན་པའི་ཕྱིར། གསུངས་ཡོད་རེད། འདོད་ཆགས་ངོ་བོར་གྱུར་པའི་རྟོག་མེད་ཤེས་པ་གསུངས་ཡོད་ལབ་ཀྱི་འདུག་དེ་གི་དགོངས་པ་རབ་གསལ་ནང་གསལ་པོ་ཞེ་པོ་འདུག་ད་གི། རང་ཡུལ་གསལ་བར་སྣང་བའི་ཤེས་པ་ཡིན་ན་རང་ཡུལ་མ་འདྲེས་པ་གསལ་བར་སྣང་བའི་ཤེས་པ་ཡིན་པའི་ཁྱབ་པ་དེ་ཏག་ཏག་འགྲིག་འདུག་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་རྩ་བའི་རྟགས་ཀྱི་དང་པོ་ལ་ཆོས་ཅན་དེ་ཆོས་ཅན། རྟོག་བྲལ་ཡིན་ཏེ། རང་ཡུལ་མ་འདྲེས་པ་གསལ་བར་སྣང་བའི་ཤེས་པ་ཡིན་པའི་ཕྱིར། རྟགས་གྲུབ་པ་ན་རྟགས་གྲུབ་དེ་ག་རེ་སྐྱེ་འདུག་ཟེར་ན། དགོངས་གཞི་དེ་ལ་གསལ་སྣང་འབྱུང་བའི་ཕྱིར་ཟེར་རྟགས་དེ་སྐད་དྲངས་འདུག་གི། ད་ཁྱོད་རང་། འགྲེལ་བཤད་ཅི་ལས་བཟོས་འོང་དེ་ལ། ཕར་ཕྱིན་གཞུང་ལམ་ཁ་ཐུག་ལ་ཝེ་ཁྱོད་རང་ཆོས་ཡ་ཡོད་རེད་བ། ད་ལྟ་གི་དགོངས་པ་རབ་གསལ། ཕར་ཕྱིན་གཞུང་ལམ་ཁ་ཐུག་རྣམ་འགྲེལ་ལས། རྣམ་འགྲེལ་ལས་རྣམ་པར་རྟོག་པའི་རྣམ་པར་མི་རྟོག་པའི་སྣང་བ་ཅན་ཞེས་གསུངས་པས་ལན་ག་རེ་བརྒྱབ་ཡོད་པེ་ཅིང་། རྒན་གྱིས་ད་ལྟ་གསུངས་ཡ་དེ་རྒན། མེད་མེད་མེད། པེ་ཅིང་གིས་ལན་ག་རེ་བརྒྱབ་ཡོད། མེད་མེད་མེད། དང་པོ་རྒན་གྱིས་ད་ལྟ་དེ་ལ། མེད་མེད། ཁྱོད་རང་མ་ལབ་དང་། ང་ཚོ་པེ་ཅིང་གི་གསུང་བྲིས་དེ་རེད་བ། ངས་ད་ག་རང་བྲིས་དེ་གི། ང་རང་གི་འདོད་པ་བྲིས་དེ་མ་རེད། ངས་བྱས་ན་ལྟ་གྲུབ་མི་འདུག་ཡ་པེ་ཅིང་གི་འོ་ན་རྣམ་འགྲེལ་ལས་རྣམ་པར་རྟོག་པ་རྗེས་འགྲོ་བའི་དོན་གསལ་སྣང་བ་ཅན་མ་ཡིན་ཞེས་གསུངས་པས་ལན་ག་རེ་བརྒྱབ་ཡོད། ཨ་ལས་རྒན་ཁྱོད་རང་གིས་ལན་ཅིག་གསུངས་དང་། མེད་མེད། ཁྱོད་རང་གསུངས་དང་ཟེར། རང་ཡུལ་གསལ་བར་སྣང་བའི་ཤེས་པ་ཡིན་དང་རང་ཡུལ་མ་འདྲེས་པའི་གསལ་བར་སྣང་བའི་ཤེས་པ་ཡིན་པས་མ་ཁྱབ། ང་ཚོ་པེ་ཅིང་གི་གསུང་བྲིས་དེ་ཞུ་ཡོད་རེད་བ། རྣམ་པར་རྟོག་པ་རྗེས་འགྲོ་དོན་གསལ་སྣང་བ་ཅན་མ་ཡིན་ཞེས་གསུངས་པས། ལན་ཞིབ་པོ་ཅིག་ནོར་བྱེད་དེ་གི། ལན་ཞིབ་པོ་ཅིག་ནོར་བྱེད་དེ་གི། རང་ཡུལ་ལན་ཞིག་རྒྱག་དགོས་ཡ་གལ་མི་འདུག་རང་ཡུལ་གསལ་བར་སྣང་བའི་ཤེས་པ་ཡིན་ན་རང་ཡུལ་མ་འདྲེས་པ་གསལ་བར་སྣང་བའི་ཤེས་པ་ཡིན་པས་མ་ཁྱབ་པར་ཐལ། དེ་ཁྱབ་མ་རེད་ཟེར་པཎ་ཆེན་རིན་པོ་ཆེ་གིས་གསུངས་བཞག་ཡོད་པ། མ་ཁྱབ་པ་ཡིན་ནོ། ཡ་རང་ཡུལ་གསལ་བ་ག་ཟེར་ན་ཆོས་ཅན་དེ་ག་ཟེར་དེ་ཆོས་ཅན་ཟེར། ཡ་རྟོག་བྲལ་ཡིན་ཏེ་རང་ཡུལ་མ་འདྲེས་པ་གསལ་བར་སྣང་བའི་ཤེས་པ་ཡིན་པའི་ཕྱིར། རྟགས་གྲུབ་པ་ནི། རྟགས་ག་རེ་བཀོད་འདུག་འོ་དོན་གཅིག་ཏུ་མ་འདྲེས་པ་གསལ་བར་སྣང་བའི་ཤེས་པ་ཡིན་པའི་ཕྱིར་ཟེར་དེ་ལ་དགོས་རེད་ཟེར། པཎ་ཆེན་རིན་པོ་ཆེ་གིས་དེ་ལ་བཟང་ཚོད་བྱས་བཞག་ཡོད་ར། དཔེ་བཞག་ནས་ཡོད་མཁན་དེ་མ་ཁུར་དགོས་ར། པཎ་ཆེན་རིན་པོ་ཆེ་གིས་དེ་བཟང་ཚོད་བྱས་དེ་ཡིག་ཆ་དོགས་གཅོད་ཡིན་དེ་ཀྱང་ནི་པཎ་ཆེན་རིན་པོ་ཆེ་གིས་གསུངས་ནས་ངེས་པར་དེ་དུས་སུ་སྦྱར་དགོས་ཡོད་ར། དཔེ་བཞག་ནས་མ་ལྟ་དེ་ཟེར། དེ་ཆོས་ཅན། ད་གི་གི་རྒྱ་མཚོ་གི་ཚང་མ་བགྲངས་སོང་། གི་རྒྱ་མཚོ་གི་ཚང་མ་བགྲངས་སོང་། གི་སྦྱོར་ལམ་ག་དུས་ལ་ཡ། ལྟ་གྲུབ་མི་འདུག་ཨ་ཟེར། སྟོང་པ་ཉིད་ལ་གསལ་སྣང་འབྱུང་རུང་ཟེར་བ་ད་ག་རུ་རིམ་པ་བཞིན་མང་པོ་བཤད་བཞག་ཡོད་ར། སྐུ་ཅིག་དགེ་ཉི་མ་ཏིས་སྐུ་དང་དགེ་རྒྱ་མཚོ་ད་ལྟ་ལས་ནང་དུ། ད་དགེ་རྒྱ་མཚོ་ལ་ད་ག་རུ་རེད། གསལ་བར་སྣང་བ་ཡོད། འདོད་ཆགས་དེ་ལ་གསལ་བར་སྣང་བ་ཡོད། དོན་གཅིག་ཏུ་མ་འདྲེས་གསལ་བར་སྣང་བ་མེད་ཟེར་བ་རེད། ད་ལྟ་དགེ་གོང་ལ་དགེ་ཟླ་བ་ཚེ་རིང་རེད། དགེ་ཐར་འདུག་རེད། མཁན་རིན་པོ་ཆེ་གི་བཀའ་འགའ་དེ་གི་ད་ལྟ་འདི་ཚོ་བྲིས་དེ་གི་འདོད་ཆགས་ལ་རྟོག་མེད་ཡོད་པ་སྒྲུབ་དེ་གི་འདི་གི་དཔེ་ད་ལྟ་སྒྲུབ་ཐུབ་ཀྱི་མི་འདུག་བསམ་དེ་གི་འདུག་ཅི། འདི་ག་ག་རེ་སྒྲུབ་ཀྱི་ཟེར་ན། འདོད་ཆགས་ཡིན་ན། ཡིན་ན་དེ་ནས་མ་ད། མི་ལོ་གི་དོན་ཤེས་ལྟ་བའི་ནམ་རྒྱུན་གོམས་བསྡད་པ་ཡིན་ན། གོམས་བསྡད་པ་ཡིན་ན་སོ་སོ་གི་ག་རེ་རེད་ཟེར་ན། འདོད་ཆགས་ཅི་དང་ཡར་དུ་སེར་པོ་ལ་ཡ་ཉེ་པོ་འདྲ་བོ་ཞིག་མཐོང་བསྡད་ཀྱི་ཡོད་ར། ཁོ་ཅི་ལྟ་གྲུབ་དེ་ཁྱོད་དེ་འོ་དེ་འདྲ་བོ་ཅིག་དཔེ་བཞག་དེ་ར། གཞན་པ་དེ་ཅི་བྱེད་ལ་ན། མི་ལོ་གཞན་པ་ལ་མི་ལོ་གི་གསལ་བར་སྣང་བ་ཡོད་ཨ་ད། གཞན་པ་ཡོད་ན་ཡོད་རེད་མ་གཏོགས་གཞན་འདི་གི་སྒྲུབ་ཐུབ་ཀྱི་མི་འདུག་འདི་ད་གི་ཐར་འདུག་གི་ལོང་ཅིག་འགྲོ་དེ་གི་སྒྲུབ་ཐུབ་ཀྱི་མི་འདུག་ཡ། ད་ད་ཝེ། མི་ལོ་གི་གཞན་པ་ལ་མི་ལོ་གི་གསལ་བར་སྣང་བ་ཡོད་ཨ་ད། མདོ་ར་ཡག་གསལ་བར་སྣང་བ། དེ་ན་ཁོ་ན་རེ་མི་གར་ས་ཁོ་ན་རེ་མི་འཐད་དེ། མི་ལོ་གི་དྲན་པ་དེ་རྟོག་པ་ཡིན་གྱི་རང་ཡུལ་གསལ་བར་སྣང་བའི་ཕྱིར་ན་ཕྱི་མ་མ་གྲུབ་སྟེ་མ་གྲུབ་སྟེ། རྨི་ལམ་གྱི་ཤེས་པ་ལ་མེད་ལ་ཁྱད་པར་ཤེས་དགོས་རེད། ཁྱད་པར་ཤེས་དགོས་རེད། དེ་ལས་དོན་གཅིག་ཏུ་མ་འདྲེས་པ་གསལ་བར་སྣང་བ་མེད་ཟེར་ད་དེ་རེད། དོན་གཅིག་ཏུ་མ་ཁ་དེ་འདྲ་ཕ་དགོས་གཉིས་དགོས་ཟེར་ནས་འདི་ནི། མར་པཎ་ཆེན་རིན་པོ་ཆེ་གིས་དེ་བཟང་ཚོད་ཅིག་ཡོད་རེད་ཡོད་མ་རེད། ང་ཚོ་ང་ཚོ་བཀོད་བསྡད་ཡོད་མ་རེད་ད། པཎ་ཆེན་རིན་པོ་ཆེ་གིས་ག་རེ་ཟེར་ན་རང་ཡུལ་གསལ་བར་སྣང་བ་མེད་ཨ་ད། ག་རེ་རྟགས་གསལ་ཞིག་བཏང་ཞིག་དེ་ལ་ཕར་ཁ་བཀོད་ཡ་ཅིག་དེ་རེད་མི་འདུག་ཟེར་ཏེ། པཎ་ཆེན་རིན་པོ་ཆེ་གིས་བཀོད་བཞག་དེ་བཀོད་བཞག་རེད་ད། པཎ་ཆེན་རིན་པོ་ཆེ་གིས་ཡ་བསྒྱུར་བཞག་དེ་ཡ་བསྒྱུར་དགོས་ར། མི་ལོ་གི་དྲན་པ་དེ་རྟོག་པ་ཡིན། པཎ་ཆེན་རིན་པོ་ཆེས་གསུངས་པ་ཡིན་ན། རང་ཡུལ་གསལ་བར་སྣང་བའི་ཤེས་པ་ཡིན་ཏེ། དགོངས་གཞི་དེ་ལ་གསལ་སྣང་འབྱུང་བའི་ཤེས་པ་ཡིན་པས་རྟགས་བཀོད་བཞག་འདུག་རྟོག་པ་ཡིན་ན། ད་ཡིག་ཆ་དེ་དག་བྱས་ན་རྟོག་པ་ཡིན་ན་གསལ་བར་སྣང་བ་ཡོད། དོན་གཅིག་ཏུ་མ་འདྲེས་པ་གསལ་བར་སྣང་བ་མེད་ཟེར་ནས་ད་རུང་ད་ག་རེ་ད་ག་རེ་དེ་མ་བྱས་ནས་དེ་མི་འདུག་འབྱུང་བ་ལས་གྲུབ་པའི་ཕྱིར། ད་དེ་དེ་གསལ་པོ་གསལ་རྐྱང་དེ་དེ་བཟོ་བཞག་རྒན་རྒྱ་མཚོ་གིས་གསུངས་ཡག་ནང་བཞིན། ཡོད་མ་རེད་ཟེར་བ་རེད། ངས་དེ་གི་སྒྲུབ་ཐུབ་མི་འདུག་སྦྱོར་ལམ་གྱི་གནས་སྐབས་སུ་གསལ་སྣང་སྐྱེ་གནས་ཆོས་ཅན་ཡོད་ནང་བཞིན་གྱི། ད་མང་དྲགས་ཡིན་ས་རེད། མ་རེད་ད། སྦྱོར་ལམ་གྱི་གནས་སྐབས་སུ་གསལ་སྣང་ཆེ་འབྲིང་ཆོས་ཅན་ཡོད་ཡ་དེ་དང་ད་ལྟ་དེ་གཉིས་འདྲ་གི་མི་འདུག་བསམ་ཚུལ་ཅིག་ཤོད། བསམ་ཚུལ་ཅིག་ཤོད། ད་དེ་རེད། རྒན་ཆོས་རྒྱལ་རྒན་ཆོས་རྒྱལ་ཁྱོད་རང་དེ་འདྲའི་ཅིག་རྒྱལ་བསྡད་ཀྱི་འདུག་ཡུ་ང་ཚོས་རྒྱལ་ན་འགྲིག་གི་མི་འདུག་ཟེར་དེ་ར། བསམ་ཚུལ་ཤོད། བསམ་ཚུལ་ཤོད། སྦྱོར་ལམ་སྐབས་དེ་ལ་ཡང་གསལ་སྣང་འབྱུང་རུང་འགྲིག་གི་མི་འདུག་ཞེས་པ་མ་རེད། དགོངས་པ་རབ་གསལ་དེ་འཐད་མི་འདུག་ཟེར་བ་ཁྱོད་ལ་ཡ་དེ། དགོངས་པ་རབ་གསལ་དང་འགལ་འགྲོ་གི་འདུག་ལ། གཉིས་སྣང་ཆེ་འབྲིང་ཆོས་ཅན་ག་ལེ་བྱ་ག་ལེ་བྱ་ཏེས་ང་ཚོ་ལོ་ལོས་ད། སྦྱོར་ལམ་རྟོགས་པ་བཞི་ལ་ཡང་གསལ་སྣང་འབྱུང་བའི་པུ་ར་བཤད་བསྡད་ཡ་ཡོད་རེད་ཟེར། ད་ལྟ་ཡུ་ཁ་ཁ་ཞིག་རེད་ཟེར་ནས་རྒན་ཆོས་རྒྱལ་གྱིས་ཕར་ཞིག་གོ། ང་ཚོ་ལ་ཚུར་དྲངས་པའི་རྩ་ནས་དེ་འགྲིག་གི་མ་རེད། ད་དེ་ཡིན་གཅིག་མིན་གཅིག་ཁས་ལེན་དགོས་ད་ཟེར་ནས། ད་རྒན་ཐང་སྟོན་གོ་ལེན་སྟངས་དེ་ལ་ངས་བསམ་ཚུལ་ཏོག་ཙམ་ལོགས་ཀ་ཡོད། ཏོག་ཙམ་ལོགས་ཀ་ཡོད་རེད་བ། ད་དེ་འདྲ་ཞུ་དགོས་འདུག་རེད་བ། འདི་ང་ཚོ་ད་མདུན་ལ་ཕྱག་དཔེ་ཚང་མ་མདུན་དུ་འདུག་བ། དེ་དཔེ་དེ་འདོད་ཆགས་དང་འཇིགས་པ་དང་བུ་ཤི་བའི་མྱ་ངན་གྱིས་བརླན་པ་དང་རྐུན་པོ་རྨི་བ་སོགས་གོམས་པ་ལས་གསལ་སྣང་འབྱུང་སྟེ་ཟེར་དུས་ཙམ་པ། ད་འདོད་ཆགས་དེ་ཡང་ཡང་གོམས་པ་ལས་གསལ་སྣང་འབྱུང་བའི་གནས་སྐབས་ཀྱི་ཤེས་པ་དེ་ད་ལྟ་དེ་མཐུན་དཔེ་བཞག་དགོས་པ་རེད། འདོད་ཆགས་ཁོ་རང་ཁ་ཐུག་འདོད་ཆགས་དེ་བཞག་དགོས་པ་མ་རེད་ད། འདོད་ཆགས་དེ་ཡང་འདི་རང་ལྡོག་དེ་རེད་དོ། ཡ་དེ་རང་ལྡོག་དེ་འདོད་ཆགས་དང་ད་འདི་རེད་བ། མ་འོངས་པ་གསལ་སྣང་འབྱུང་བའི་གནས་སྐབས་ཀྱི་ཡོད་ཀྱོག་དེ་བཤད་དགོས་རེད་བ། འདོད་ཆགས་དང་འཇིགས་པ་དང་བུ་ཤི་བའི་མྱ་ངན་གྱིས་བརླན་པ་དང་། ད་བུ་ཤི་བའི་མྱ་ངན་གྱིས་བརླན་པ་དེ་ཁོ་བུ་ཤི་མ་ཐག་ནས་ཁོ་གསལ་སྣང་འབྱུང་གི་མ་རེད་བ། ལོ་མང་པོ་འགྲོ་ལོ་མང་པོ་འགྲོ་རྗེས་ལ་ཨ་ནི་རེད་བ། ད་ཁོ་དཔེ་དེ་བུ་དེ་དཔེ་དངོས་གནས་ཅིག་མ་ཤི་བའི་གནས་སྐབས་ནང་བཞིན་ཅིག་ཨ་མ་དེ་ལ་ཤར་གྱི་ཡོད་རེད་བ། ཁོ་མ་ཤི་བའི་གནས་སྐབས་ནང་བཞིན་དེ་འདྲའི་ཚོར་བ་ཞིག་སླེབས་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་ཁོ་མྱ་ངན་དེ་རྟོག་མེད་ཤེས་པའི་ངོ་བོར་ཕྱིན་པ་རེད་ད། ད་འདོད་ཆགས་དེ་ནང་བཞིན་ཁོ་རང་ཆགས་ཡུལ་འགའ་ཞིག་ལ་ཁོ་དཔེ་དེ་ཁོ་རང་གོམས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 ་དེ་ལོ་མང་པོ་དེ་འདྲ་གོམས་ནས་ཁོ་དེ་དོན་གཅིག་ཏུ་མ་འདྲེས་པའི་གསལ་སྣང་བྱུང་སོང་ན་དེ་འདོད་ཆགས་ཡིན་ལབ་དགོས་ཡོད་མེད་ལྟ་རྒྱུ་ཡོད་རེད་ད། ཁོ་རྟོག་མེད་ཤེས་པའི་ངོ་བོར་འགྲོ་ཚར་རེད་དེ། རྟོག་མེད་ཤེས་པའི་ངོ་བོར་འགྲོ་ཚར། འོ་ད་དེ་མཐུན་དཔེ་རེད་ད་དེ། ད་དེ་རྒན་ཐང་སྟོན་གྱིས་དེ་ད་ག་རང་མི་འདོད་ཆགས་ཡིན་པ་བཞག་དགོས་རེད། ད་དེ་མ་བཞག་མཁན་ཅིག་ཡོད་ན། རེད་བ། འདི་གོ་བ་ལོགས་ཀ་ཅིག་ལེན་དགོས་རེད། དེ་འདོད་ཆགས་མ་ཡིན་ན་ད་དེ་ག་རེ་ཡིན་ཟེར་རྟགས་གསལ་བཏང་དགོས་རེད་བ། ང་ཚོ་ཐག་རིང་པོ་ཞེ་པོ་དེར་འགྲོ་དགོས་མི་འདུག་ཡ། དེ་འདོད་ཆགས་ཡིན། ད་ལྟ་སྐབས་སུ་བབ་པ་ཁོ་ཚོ་གི་དྲི་བ་དེ་འདོད་ཆགས་རྟེན་བརྟེན་པ་ཡིན་མིན་སྐོར་ལ་དྲི་བ་གཙོ་བོ་དེ་རེད་དོ། དེ་སྐོར་ལ་ཅིག་གསུངས་རོགས། རྟེན་བརྟེན་པ་ལ་ད་ཅི་གི་ཚ་སོ་བཏང་ཡ་མི་འདུག་འཇིགས་པ་ཚད་མ་ཡོད་རེད་བ། རྟེན་བརྟེན་པ་ལ་རྒན་འཇིགས་པ་ཚད་མ་དེ་གོ་གཞི་དེ་ལ་གསལ་སྣང་འབྱུང་ཡོང་དུས་ཁོ་འཇིགས་པ་ཚད་མ་ཡིན་པའི་ཐོག་ནས་གོ་གཞི་དེར་གསལ་སྣང་འབྱུང་མ་རེད་བ་གི། རྟེན་བརྟེན་པ་དེ་རྒན་ད་གིན་ཟླ་ཚེ་རིང་ལས་གསལ་པོ་གསུངས་ཏེ་དེ་དུས་རྟགས་གསལ་བཏང་ཡ་ཞིག་མི་འདུག་ཨ་ནི། རྒན་སྒྲ་མི་རྟག་ཏུ་འཇིགས་པ་ཚད་མ་ཡོད་རེད་བ། ད་དེ་ད་གིན་དེ་ང་ཚོ་འདོད་ཆགས་སྒང་ལ་ཕར་འགྲོ་རེད་བ་རེད་བ། རྟེན་བརྟེན་པ་དེ་རྒན་ད་གིན་ལན་གསུངས་སོང་། དེ་ལ་ཅིག་ཆོས་ཅན་ཕན་ད་ད་དེ་རྟགས་གསལ་བཏང་ཡོད་ན་བཏང་ད་རེད་བ། མ་རེད། ད་ངས་ག་རེ་ཟེར། རྟེན་བརྟེན་པ་ཟེར་དེ་ཡ་དང་འདོད་ཆགས་ཁོ་རང་གི་གསལ་རིག་དེ་ལ་གོ་རྒྱུ་རེད་དོ། བུམ་པའི་ཁ་དོག་དང་བུམ་པ་ནི་ངོ་བོ་གཅིག་རེད་མ་རེད། མ་རེད་ནི་མ་རེད་ཟེར། འདི་དེ་མ་རེད་ན་བྱང་ན་ཀ་ར་ཚུད་དེ་ཀ་ར་དེ་ལོགས་ཀ་བྱས་བྱང་དེ་ལོགས་ཀ་རེད་པས། ད་ཀ་ར་ལབ་དགོས་ཡ་མི་འདུག་བུམ་པའི་ཁ་དོག་དང་བུམ་པ་གཉིས་ངོ་བོ་གཅིག་ཨེ་ཡིན་ཟེར་ན་འགྲིག་ས་རེད་ད། དེ་ཡིན་ནི་ཞུ་གུ་ཞུ་གུ་འདུག་བ་ཟེར་ན་ཁྱབ་པ་མ་བྱུང་ར་བ་དེ། མ་རེད་ད། དེ་སྤྱི་མོ་སྤྱི་མོ་དུས་འདི་མོ་ཁ་དོག་མ་རེད་ད། དེ་རྫུན་མ་རྫུན་རྐྱང་ཁོ་རང་། དེ་ཁོ་རང་ནག་པོ་རེད། ཁོ་ཆུ་ད་ནག་པོ་རེད། དམར་པོ་ཆོ་བཞག་རེད་དེ། དེ་ཁོ་ངོ་བོ་གཅིག་ག་འདྲ་ཆགས་ཀྱི་རེད་ད། དེ་གཉིས་ཁྱོན་ནས་རྣམ་པ་ཀུན་ཏུ་མཚུངས་མ་རེད་ད་གི། དེ་ཁོ་སྤྱོད་པ་བ་དེ་ཚོ་གི་བསམ་བཏང་ན་འདྲ་ཞིག་ ད་ལྟ་ང་ཚོ་བསམ་བསྟན་ད་རེད་བ། ད་ལྟ་ང་ཚོ་ག་རེ་རེད་ཟེར་ན། ལྷ་སྐུ་དེ་ཚོ་ནི་ཤིང་ཤིང་བྱས་བཞག་འདུག་བ། ཨ་ནི་དེ་གི་ཁ་དོག་དེ་ཆོས་ཅན་ཟེར་ན་ལབ་ན། ཞལ་རས་ཀྱི་ཁ་དོག་དེ་ཆོས་ཅན་ཟེར་ན་མ་ཡིན་པར་ཐལ། གཞི་ནི་ཞུགས་ལྷ་རྫས་ཀྱིས་ཞུགས་པའི་ཕྱིར། ཞལ་རས་དེ་ཞལ་རས་དེ་ལྟ་ད་རེད་བ། ཁ་ཤས་ཀྱིས་དེ་ང་ཚོས་འདི་ནས་གཟིགས་ད་རེད་བ། སྐུ་དེ་ཚོ་གི་ཞལ་རས་ཅིག་ཡོད་རེད་བ། ཞལ་རས་དེ་གི་སེར་པོ་དེ་ཆོས་ཅན། གི་ད་དུང་ཁ་ཤས་ཀྱིས་སྐྲ་རྫུན་མ་དགག་འདུག་སྐྲ་རྫུན་མ་དགག་གི་རེད། སྐྲ་རྫུན་མ་དེ་འདི་ཁོ་སྐྱེས་བུ་རྒྱུད་བཞི་འདུས་པའི་སྐྲ་རེད་པས་ཟེར་ད་དེ། ད་ང་ཚོ་བསམ་ན་ད་སྐྲ་རྫུན་སྐྲ་རྫུན་ད་རེད་གི་མ་རེད། སྐྲ་རྫུན། སྐྲ་རྫུན་མ་དེ་ མ་རེད། ད་གང་ཅི་ག་རེ་ན་ད་བསམ་རྒྱུ་རེད་ཤག་ད་དེ་ཚོ་ད་གང་ཅི་ག་རེ་ཟེར་ན་ལབ་ན་བསམ་ན་ད་དཀའ་ལས་ཁག་པོ་ཅིག་རེད་ཤག་ཁོ་ཡག་པོ་མ་བྱས་ན་འདི་རླུང་ཁྱེར་འགྲོ་གི་རེད། དེ་རླུང་སྐྲ་རྫུན་རླུང་ཁྱེར་འགྲོ་གི་རེད་དེ། དཔེར་ན་རེད་བ། དཔེར་ན་གློ་བ་མཆིན་པ་དེ་གཞན་དག་གི་ཚེ་འགག་དུས་ཙམ་པ་ཁོའི་མཆིན་པ་རེད་འདྲ་རེད་བ། དེ་ཁོ་དང་ངོ་བོ་གཅིག་ཆགས་འདྲ་རེད་བ། སྙིང་ལ་དེ་འཕྲུལ་ཆས་ཅིག་བཙུགས་ཡ་འདུག་བ། སྙིང་། དེ་སྐྱེས་བུ་རྒྱུད་བཞི་འདུས་པའི་དེ་ལུས་ཡིན་ས་མ་རེད། སྙིང་ལ་ཁོ་ཅིག་སྙིང་གི་དེ་ལ་པམ་རྒྱག་མཁན་མེ་ཤིན་ཅིག་བཙུགས་ཡ་ཡོད་རེད། དེ་ཕར་ལེན་ཚུར་དགག་ཡ་ཡོད་རེད་བ། དེ་ཡིན་ས་མ་རེད། སྐྱེས་བུ་རྒྱུད་བཞི་འདུས་པའི་སྙིང་ཡིན་ས་མ་རེད་དེ། རྒན་དེ་འདོད་ཆགས་དེ་ལ་བདག་འཛིན་གྱིས་བཏགས་པའི་ཡུལ་ལ་སྒྲོ་འདོགས་པའི་བློ་ཡིན་པས་མ་ཁྱབ་པར་ཐལ་ཟེར་ན། ད་ལྟ་འདོད་ཆགས་ལ་དབང་ཤེས་ཡོད་པ་ཡིན་པ་ཡིན་ན་ད། དེ་བདག་འཛིན་གྱིས་བཏགས་པའི་ཡུལ་ལ་སྒྲོ་འདོགས་པའི་བློ་ཆགས་ཀྱི་མ་རེད་བ། ད་ལྟ་ང་ཚོ་ལུགས་འདྲ་བོ་དེ་གཉིས་ཕྱེ་དགོས་འདུག་ད་ལྟ་མངོན་པ་གོ་དགོས་བྱས་ན་ད་ལྟ་རྣམ་ཤེས་ཚོགས་དྲུག་ཀ་ཡོད་རེད་བ། མངོན་པ་གོ་དགོས་རེད། ད་ལྟ་ང་ཚོ་རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་བྱས་ན་རྟོག་མེད་ཡོད་རེད་ཟེར་དེ་ཡ་དེ་དབང་ཤེས་ལབ་ཀྱི་ཡོད་མ་རེད། ད་ཡང་ན་ཡིད་ཤེས་རྟོག་མེད་ཅིག་ཡོད་དགོས་རེད་བ། ཡིད་ཤེས་རྟོག་མེད་ཅིག་འདི་ལུགས་རེ་བྱས་ན་ཟེར་ཡི་ད། རྣམ་འགྲེལ་གྱི་ལུགས་རེ་བྱས་ན། ད་དཔེར་ན་ད་ལྟ་འདི་ལམ་རིམ་ཆེན་པོ་ནས་བྱས་པ་ཡིན་པ་ཡིན་ན་ཁོ་བདག་འཛིན་གཉིས་ཀྱིས་བཏགས་པའི་ཨ་ནི་སྒྲོ་འདོགས་ཀྱི་བློ་དེ་ལ་རྟོག་པ་མ་གཏོགས་ཨ་ནི་རྟོག་མེད་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར་ནས་དེ་འདྲ་ཞིག་གསུངས་འདུག་ཨ། བདག་འཛིན་གྱིས་བཏགས་པའི་སྒྲོ་འདོགས་པའི་བློ་དེ་ལ་རྟོག་པ་མ་གཏོགས་ཨ་ནི་རྟོག་མེད་ཡོང་ཡ་ཡོད་མ་རེད། ད་བདག་འཛིན་གཉིས་སམ་བདག་འཛིན་གཉིས་ཀྱིས་བཏགས་པའི་ཡུལ་ལ་སྒྲོ་འདོགས་པའི་བློ་ལ་ཨ་ནི་རྟོག་པ་མ་གཏོགས་ཡོད་མ་རེད། དེ་གང་ལུང་དེ་དེ་འདྲ་རེད་དོ། དབང་ཤེས་ལ་སོགས་པའི་རྟོག་མེད་ཀྱི་ཤེས་པའི་འཛིན་སྟངས་ཐམས་ཅད་ནི་ནམ་ཡང་རིག་པས་སུན་འབྱིན་པ་མིན་ནོ། དེའི་ཕྱིར་རིག་པའི་འཛིན་སྟངས་སུན་འབྱུང་བར་བྱ་བའི་བློ་ནི་ཡིད་ཤེས་རྟོག་པ་ཁོ་ན་དང་། དེ་ཡང་བདག་འཛིན་གཉིས་སམ་དེ་དག་གིས་བཏགས་པའི་ཡུལ་ལ་ཁྱད་པར་སྒྲོ་འདོགས་པའི་རྟོག་པ་རྣམས་ཡིན་གྱི་རྟོག་པ་གང་ཡིན་ཐམས་ཅད་ནི་མི་བྱའོ། སོང་ཙང་རིག་པའི་གི་སུན་དབྱུང་བར་བྱ་བའི་གི་བློ་དེ་ལ་ཨ་ནི་རྟོག་པ་ཡིན་པ་མ་ཚད་ཡིད་ཤེས་རྟོག་པ་ཁོ་ན་ཡིན་དགོས་འདུག་དེ་ཡང་དེ་ལ་ཨ་ནི་གཉིས་བཞག་བདག་འཛིན་གཉིས་དང་བདག་འཛིན་གཉིས་ཀྱིས་བཏགས་པའི་སྒྲོ་འདོགས་པའི་བློ་དེ་གཉིས་དེ་ལ་ཨ་ནི་རིག་པའི་སུན་དབྱུང་བར་བྱ་བའི་བློ་ཡིན་པ་ཡིན་སོང་ཙང་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ཡིད་ཤེས་རྟོག་པ་ཁོ་ན་བཞག་གི་འདུག་ལམ་རིམ་ཆེན་མོར་དེ་འདྲ་ཞིག་གསུངས་འདུག་ད་དཔེར་ན་དབང་ཤེས་ཀྱི་ངོ་བོ་སྐྱེས་པའི་སྒྲོ་འདོགས་དང་དེ་ཚོ་དེ་ཨ་ནི་ག་རེ་ཟེར་ན་རིག་པའི་སུན་འབྱུང་བར་བྱ་བའི་གི་བློ་མ་རེད། རྟོག་མེད་ཤེས་པ་མ་ཡིན། རྟོག་མེད་ཤེས་པ་ཚོ་རེད་འདུག་བ། རིག་པའི་གི་སུན་དབྱུང་བར་བྱ་བའི་བློ་མ་རེད། རིག་པའི་གི་སུན་དབྱུང་བར་བྱ་བའི་བློ་དེ་ལ་ག་འདྲ་ཞིག་དགོས་ཀྱི་འདུག་ཟེར་ཙམ་པ་ལ་ཡིད་ཤེས་རྟོག་པ་ཁོ་ན་དགོས་ཀྱི་འདུག་དེ་ཡང་ཨ་ནི་ག་རེ་རེད་ཟེར་ན་རྟོག་པ་ཐམས་ཅད་རེད་ཟེར་ན་མ་རེད། བདག་འཛིན་གཉིས་དང་དེས་བཏགས་པའི་ཨ་ནི་ག་རེ་ཟེར་སྒྲོ་འདོགས་པའི་བློ། འོ་དེ་ཚོ་ཐམས་ཅད་དེ་ཨ་ནི་རིག་པའི་སུན་དབྱུང་བར་བྱ་བའི་བློ་རེད། ཡིད་ཤེས་ཁོ་ན་རེད་ཟེར་ནས་དེ་ནི་གསུངས་འདུག་བ། ཡིད་ཤེས་རྟོག་པ་ཁོ་ན་ཡིན། དེ་འདྲ་ཡིན་ན་ཨ་ནི་འདོད་ཆགས་ངོ་བོ་གཅིག་པའི་དེ་མི་ངེས་ཆགས་སོང་ད་གིན། བྱས་ཙང་འོ་དེ་ལབ་ཡོད་ད། འདོད་ཆགས་ཀྱི་ཡུལ་དེ་ཚོ་གང་ག་ནི་ཞེན་ཡུལ་སུན་ཞུ་ཡ་དེ་རིགས་པའི་གི་སུན་ཞུ་ཐུབ་མཁན་རྐྱང་རྐྱང་ཡིན་པའི་ཕྱིར་རོ། བྱས་ཙང་ང་ག་རེ་ཟེར་བ་ཟེར་ན་ད་ལྟ་ལམ་ཆེན་མོ་ཤར་བྱ་བ་ཡིན་པ་ཡིན་ན་རིགས་པའི་སུན་དབྱུང་བར་བྱ་བ་ཟེར་ཡ་དེ། མ་ད་ལྟ་རིགས་པའི་སུན་དབྱུང་ཟེར་ཡ་དེ། རིགས་པའི་སུན་དབྱུང་ཟེར་ཡ་དེ། ད་ལྟ་དེ་དོན་དཔྱོད་བྱེད་ཀྱི་རིགས་པ་དེ་ཡིན་གྱི་རེད་མ་གཏོགས་དེ་དོན་དཔྱོད་བྱེད་ཀྱི་རིགས་པ་མ་ཡིན་ནི་རིགས་པའི་སུན་ཞུ་རྟགས་འཛིན་དུ་སོང་བའི་རིགས་པའི་སུན་ཞུ་གྱི་རེད་བ། དེ་ནི་བདག་འཛིན་གཉིས་སྒྲོ་བཏགས་པ་རེད་པས། དཔེར་ན་དེ་གང་དུ་དེ་འདྲ་རེད་དོ། རིགས་པ་དེ་དེ་དོན་དཔྱོད་བྱེད་ཀྱི་རིགས་པ་རེད་ཟེར། དེ་ལྟར་དགག་བྱ་འཛིན་པའི་བློ་རྟོག་མཐར་ཐུག་པ་ནི་ཡན་ལག་12་ཀྱི་དོན་ལ་སྐྱེ་མེད་ཡིན་ལ། ཀུན་བརྟགས་ཀྱི་དགག་བྱ་རྣམས་ཀྱང་སྔ་མ་གཞིར་བྱས་ནས་སྒྲོ་འདོགས་པ་ཁོ་ན་ཡིན་པས་ན། དབང་ཤེས་ལ་སོགས་པ་རྟོག་མེད་ཀྱི་ཤེས་པའི་འཛིན་སྟངས་ཐམས་ཅད་ནི་ནམ་ཡང་རིགས་པས་སུན་དབྱུང་བར་སུན་འབྱིན་པ་མིན་ནོ། ཨ་ནི་དེའི་ཕྱིར་རིགས་པའི་འཛིན་སྟངས་སུན་དབྱུང་བར་བྱ་བའི་བློ་ནི་ཡིད་ཤེས་རྟོག་པ་ཁོ་ན་དང་། རེད་བ། ད་དབང་ཤེས་ཀྱི་ཡུལ་དེ་རིགས་པས་སུན་དབྱུང་བར་བྱ་བ་མ་རེད་ཟེར་ནས་ལབ་ན་དབང་ཤེས་ལོག་ཤེས་ཡོད་རེད་བ། མ་རེད་ཀྱིན། ད་ལྟ་དེ་རིགས་པ་ཟེར་ཡ་དེ་ང་ཚོ། ད་རིགས་པ་ཟེར་ཡ་དེ་རིགས་པ་གང་ག་ན་བཞག་ན་ལབ་གི་ཡོད། འོ་དེ་དེ་རེད། འོ་དེ་རེད་དེ་རེད། ད་དགག་བྱ་འཛིན་པའི་ག་རེ་ཟེར་དུས་ཙམ་པ་ཞེན་ཡུལ་སུན་དབྱུང་ཡ་གི་རིགས་པ་ལ་བཞག་པ་ཡིན་ན་དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་ཆགས་བསྡད་ཡོད་རེད། ད་དོན་དམ་དཔྱོད། ད་དེ་ལ་བདེན་འཛིན་མ་གཏོགས་དེ་ནི་ད་ལྟ་གང་ཅི་གཞན་དག་གང་ག་དུ་འདོད་ཆགས་དེ་རྟོག་མེད་མེད་པ་སྒྲུབ་ཐུབ་ཀྱི་མ་རེད་དེ་གི། དེ་སྒྲུབ་མ་ཐུབ་ན་ཟེར་བ་གི། དོན་དམ་དཔྱོད་བྱེད་རིགས་པ་རྒྱག་ཡིན་ན་འདོད་ཆགས་གཞི་རྟོག་གི་ཞེན་ཡུལ་སུན་ཕྱུང་བ་ལ་ཡང་མ་རེད། དངོས་པོ་དེ་གི་ཁ་དོག་ཡིན་ན་དངོས་པོ་དེ་གྲུབ་ཙམ་ཉིད་ནས་ཁོའི་རང་ཆས་སུ་ཡོད་པའི་ཁ་དོག་དེ་མ་གཏོགས་མི་འདུག་བ། ད་ཁོ་རྫས་གཅིག་ཡིན་ཟེར་འདི་བཞག་བྱས་ཙང་དེ་རེད་བས་ཟིན། འདི་བཞག་དགོས་རེད་བ་ཟིན། དེ་ཡིན་ན་ད་ལྟ་ཁྱེད་རང་གི་བླ་རྒན་གྱི་ཁ་དོག་དེ་གྲུབ་ཙམ་ནས་ཡོད་མ་རེད་ད་བ་དེ། དེའི་ཚེ་དུས་དེ་ངོ་གཅིག་རེད་ཟེར་གྱི་ཡོད། ག་རེ་ཡོད་རེད་ག་རེ་འདུག་ད་ལྟ་ཡོད་རེད་བ་ནི། རེད་བ། རྒན་པ་སངས་གྲུབ་ཙམ་ནས་ད་ལྟ་བླ་རྒན་གྱི་ཁ་དོག་དེ་ཡོད་རེད་བས། བུམ་པའི་ཞབས་དང་དེ་ཚོར་ཕྱིར་ཟོན་ཆོག་མ་རེད་ནི། བུམ་པའི་ཞབས་དང་ཆོག་དེ་ཚོ། མ་རེད་དེ་གལ་མི་འདུག་ཟེར། རྒན་ཁྱོད་གཉིས་དགོངས་པ་འགལ་བ་ཅི་ཡང་རེད་མི་འདུག་ད་ལྟ། རྒན་ཐ་ནས་ང་ཚོ་ལབ་བསྡད་ཡ་དེ་ཁོ་ག་རེ་ཟེར་མཉམ་དུ་ཡོད་མཁན་དེ་ཁ་དོག་དེ་དང་དེ་གཉིས་ངོ་བོ་གཅིག་པ་ཡིན་ཟེར་དེ་རེད་བ། དང་པོ་འཁྲིད་ས་འདྲ་བོ་དེ། དྲི་མ་ཅན་གྱི་གོས་དེ་དང་དྲི་མ་གཉིས་ངོ་བོ་གཅིག་པ་ཡིན་ལབ་དེ་རེད་མ་གཏོགས་གཅིག་གིས། ཨ་ནི་གོས་ཕ་གིར་བཞག་དྲི་མ་འདིར་བཞག་དེ་གཉིས་ངོ་བོ་གཅིག་པ་ཡིན་ལབ་མཁན་ཡོད་མ་རེད་ད། དྲི་མ་ཅན་གྱི་གོས་དང་དྲི་མ་གཉིས་ངོ་བོ་གཅིག་པ་རེད། ལྕགས་གོང་མ་འབར་བ་མེ་ལ་བསྲེགས་པ་དེའི་ཚེ་མེ་ལྕགས་ངོ་བོ་གཅིག་པ་རེད། དེ་ཡིན་ན་འགྲིག་བསྡད་ཡོད་རེད་མ་གཏོགས། དེ་ད་ངའི་སྐད་ཆ་དེ་གས་མ་རེད་ད། ད་གོས་ལ་ཆགས་པའི་དྲི་མ་ལ་དེ་ག་ལ་དྲི་མ་ཡོད་ས་གོས་དེ་ཕ་གི་དྲི་མ་དང་མཉམ་དུ་ཡོད་མཁན་གོས་དེ་རེད་མ་གཏོགས་གཉེན་དུ་ཡོད་གོས་དེ་མ་རེད་བ། དཔེར་ན་ཀ་བ་ལ་ཚོན་དམར་པོ་བཏང་པ་ཡིན་ན། དེ་འདྲའི་ཚོན་དམར་པོ་དེ་ཀ་བ་དམར་པོ་དེ་གི་ཆ་ཤས་རེད་མ་གཏོགས་ཀ་བ་ཆ་ཤས་མ་རེད། ད་ཁྱད་པར་ཤེས་སོང་། དེ་ཀ་བ་གི་ཆ་ཤས་མ་རེད་བ། ཀ་དམར་པོ་ཀ་ལ་ཚོན་དམར་པོ་ཞེས་པ་དེ་དེ་འདྲའི་གི་ཚོན་དམར་པོ་དེ་ཆོས་ཅན། ཀ་ཡི་འབྲས་བུ་མ་ཡིན་པར་ཐལ་ཟེར་ན། དེ་འདྲའི་གི་དྲི་མ་དེ་གོས་དྲི་མ་ཅན་གྱི་ཆ་ཤས་རེད་མ་གཏོགས་གོས་དེ་གི་ཆ་ཤས་མ་རེད། མེ་ལྕགས་ངོ་བོ་གཅིག་ཏུ་སོང་བ་དེའི་ཚེ་ན། དེའི་ཚེ་ན་མེ་ལྕགས་ངོ་བོ་གཅིག་ཡིན། ཅི་ལྟར་མེ་ལྕགས་ངོ་བོ་གཅིག་མ་ཡིན་ལབ་དགོས་འདུག་ཨ་ནི་ཆུ་དེ་ནི་བུམ་པའི་འབྲས་བུ་ཡིན་ལབ་རོ། དེ་འདྲ་ནི་ཁྱད་པར་ཤེས་ཡ་ཡིན་དྲན་གྱི་འདུག་དེ་ན་བུམ་ནང་ལ་ཆུ་བླུགས་པ་དེའི་ཚེ་དེ་འདྲའི་གི་རང་ནང་གི་ཆུ་དེ་ཆོས་ཅན། བུམ་པའི་འབྲས་བུ་ཡིན་ཟེར་ཡ་ཡིན་པའི་ཕྱིར། དེ་ཡང་ནི་ཀ་ཡི་ངོས་ལ་ཞུགས་པའི་གི་ཨ་ནི་རྩི་དེ། ཀ་ཡི་འབྲས་བུ་ཡིན་པའི་ཕྱིར། ཡིན་པར་ཐལ། དེ་འདྲའི་གི་རྩི་དེ་ཐུར་དུ་མི་ལྟུང་བ་ལ་ཨ་ནི་ཀ་ཡི་ཕན་ཐོགས་ཡོད་ཕྱིར། དེ་ངོ་གཅིག་རེད་གི་མི་འདུག་ཨ་ནི། ངོ་ཐ་དད་རེད་འགྲོ་མ་རེད། ད་ཐལ་བ་ཁྱབ་པ་འཕངས་པ་རེད་ཤག་ད། ད་དྲི་བ་གསར་པ་ཞིག་འགོ་ཚུགས་བྱུང་ན། ད་ལྟ་དེ་ཡག་པོ་ཆགས་སོང་། 20་ནང་ལ་གི་བདེན་པར་གྲུབ་པ་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་ན་བདེན་པར་མེད་པས་ཁྱབ། དཔེར་ན་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་བཞིན་གཞི་ལམ་རྣམ་གསུམ་ཡང་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པ་ཡིན་ནོ། འདི་ཁྱབ་བྱེད་མ་དམིགས་པའི་རྟགས་སུ་སློབ་དཔོན་ཞི་འཚོ་དཔོན་སློབ་བཞེད་པ་ལྟར་ཁས་བླང་བར་བྱའོ་ཞེས་གསུངས། ད་འདི་ནང་ལ་གི་སྤྱི་དོན་ནང་ལ་དེ་འདྲ་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པའི་རྟགས་ཀྱིས་གཞི་ལམ་རྣམ་གསུམ་བདེན་པར་མེད་པ་འདི་ད་གི་ང་རང་ཚོའི་ཁྱབ་བྱེད་མ་དམིགས་པའི་རྟགས་ཡང་དག་ཡིན་ལབ་ནས་གསུངས་འདུག་ད་དེ་འདྲ་ཡིན་ན་ཨ་ནི་རང་བའི་རྟགས་ཆོས་ཅན། བདག་ཏུ་མ་གྲུབ་སྟེ་བདག་ཏུ་གྲུབ་པའི་གཅིག་དང་བདག་ཏུ་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ཞེས་པའི་གཏན་ཚིགས་འདི་ཡང་ཁྱབ་བྱེད་མ་དམིགས་པའི་རྟགས་ཡང་དག་ཡིན་པར་ཐལ། ཡིན་ན་དེ་འདྲ་བའི་གཏན་ཚིགས་འདི་རང་བཞིན་མ་དམིགས་པའི་རྟགས་ཡང་དག་ཡིན་པར་ཐལ། རང་བཞིན་མ་དམིགས་པའི་རྟགས་ཡང་དག་གི་མཚན་ཉིད་ཚང་བའི་ཕྱིར་ཏེ། ཨ་ནི་ཚད་མ་རིགས་རྒྱན་ཤོག་གྲངས་217ནང་ལ་ག་རེ་གསུངས་འདུག་ལབ་ན། གསུམ་པ་རང་བཞིན་མ་དམིགས་པའི་རྟགས་ཡང་དག་གི་མཚན་ཉིད་དེ་གང་ཞིག་དེ་སྒྲུབ་ཀྱི་དགག་བྱའི་ཆོས་ཀྱི་རང་བཞིན་བཀག་པའི་རྟགས་སུ་སྦྱར་བ་ཞེས་གསུངས་པ་དང་། ཨ་ནི་བློ་གསལ་དགའ་བའི་སྟོད་ཆ་ཤོག་གྲངས་36ལ། ད་ལྟ་ཀུན་མཁྱེན་འཇམ་བཞད་རྗེ་བཙུན་ཆོས་རྒྱན་རྣམ་གཉིས་ནས་ཚད་མ་ལམ་རིགས་ལས། དེ་ཁྱབ་བྱེད་མ་དམིགས་པའམ་རང་བཞིན་མ་དམིགས་པའི་རྟགས་སོ་ཞེས་གསུངས་པ་ཁུངས་སུ་དྲངས་ནས་རང་བཞིན་མ་དམིགས་པའི་རྟགས་སུ་བཤད་ལ་ཞེས་གསུངས་པ་དང་། ཨ་ནི་དེར་མ་ཟད་ཀྱི་ང་རང་ཚོ་གི་ཐར་ལམ་གསལ་བྱེད་ད་ལྟ་དེའི་ཤོག་གྲངས་23ནང་དེར་དེ་ཡི་འབྲེལ་ཟླ་སྣང་རུང་དང་འགལ་ཟླ་སྣང་རུང་གཉིས་སུ་ངེས་ལ། འབྲེལ་ཡུལ་ངོ་བོ་རྒྱུ་འབྲས་བུ་གསུམ་དུ་ངེས་ཤིང་ངོ་བོ་ལ་ཁྱབ་ཆེ་བ་དང་ཁྱབ་ཡངས་པ་གཉིས་སུ་ངེས་ལ། ཁྱབ་བྱེད་སྣང་རུང་ཡིན་ན་ཁྱབ་བྱེད་མ་དམིགས་པའི་རྟགས་འཇུག་དུས་དང་། ཁྱབ་མཉམ་སྣང་རུང་ཡིན་ན་ཨ་ནི། ཁྱབ་མཉམ་སྣང་རུང་ཡིན་ན་ཨ་ནི་རང་བཞིན་མ་དམིགས་པ་འཇུག་པའོ་ཞེས་གསུངས་པའི་ཕྱིར། ད་དེ་འདྲ་ཡིན་ན་གི་ཨ་ནི་ང་རང་ཚོ་གི་ད་ལྟ་རང་བའི་རྟགས་ཆོས་ཅན། བདག་ཏུ་མ་གྲུབ་སྟེ་བདག་ཏུ་གྲུབ་པའི་གཅིག་དང་བདག་ཏུ་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ཞེས་པའི་རྟགས་དེ་ཁྱབ་བྱེད་མ་དམིགས་པའི་རྟགས་ཡིན་ན་ཡིན་སྟངས་གང་དེ་ཡིན། ཡིན་ཚུལ་གང་དེ་ཡིན། ཡིན་པ། ད་འདི་ནང་ལ་ཡང་ཁྱབ་བྱེད་མ་དམིགས་པའི་རྟགས་ཀྱི་ཨ་ནི་མཚན་ཉིད་དེ་ང་རང་ཚོའི་ཚད་མ་རིགས་རྒྱན་ནང་གཅིག་བཞག་པ་ཡིན་ན་གི་དེ་སྒྲུབ་ཀྱི་ཁྱབ་བྱེད་མ་དེ་གང་ཞིག་དེ་སྒྲུབ་ཀྱི་དགག་བྱའི་ཆོས་སུ་བཏགས་པའི་དོན་གྱི་ཨ་ནི་ཁྱབ་བྱེད་བཀག་པ་རྟགས་སུ་སྦྱར་བ་འདི་བཞག་འདུག་ཨ་ནི་དེར་མ་ཟད་ཨ་ནི་གི་ད་ལྟ་འདི་ཁྱབ་བྱེད་མ་དམིགས་པའི་རྟགས་ཡང་དག་ཡིན་མ་ཡིན། ཡིན་ན་ཡིན་ཚུལ་ག་རེ་ཡིན། རང་བཞིན་མ་དམིགས་པའི་རྟགས་ཡང་དག་དེ་ཁྱབ་བྱེད་མ་དམིགས་པའི་རྟགས་ཡང་དག་འགལ་མ་འགལ་གང་དེ་ཡིན་ཟེར་གི། ད་ཁྱབ་བྱེད་མ་དམིགས་པའི་རྟགས་ཡང་དག་ཡིན། ཁྱབ་བྱེད་མ་དམིགས་པའི་རྟགས་ཡང་དག་ཡིན་གཉིས་ཀ་ཡིན། ཡུལ་དེ་སྤུ་སུ་རྟོག་པ་འདྲ་བོ་བྱས་པ་ཡིན་ན་རང་ཁྱབ་བྱེད་མ་དམིགས་པའི་རྟགས་ཡང་དག་ཡིན། རང་ཁྱབ་བྱེད་མ་དམིགས་དང་རང་བཞིན་མ་དམིགས་རྟགས་ཡང་དག་གཉིས་སུ་ཕྱེ་བས་ནི་ག་རེ་རེད་ཟེར་ན་ཁྱབ་བྱེད་མ་དམིགས་རྟགས་ཡང་དག་མ་ཡིན། ད་དེ་ལས་ལུང་ཡིན་པ་དང་མ་ཡིན་པ་གཉིས་ཀ་མང་པོ་ཅིག་འདུག་མཚམས་མཚམས་ལ་ཁྱབ་བྱེད་མ་དམིགས་རྟགས་ཡང་དག་ཡིན་ཟེར་ཏེ། མཚམས་མཚམས་ལ་རང་བཞིན་མ་དམིགས་རྟགས་ཡང་དག་ཡིན། མཚམས་མཚམས་ལ་གཉིས་ཀ་ཡིན་པའི་བཟོ་འདྲ་བོ་ཞིག་དེ་འདུག་དེ་ཡིན་ཙང་ནས་རང་བཞིན་མ་དམིགས་རྟགས་ཡང་དག་ཡིན། ཁྱབ་བྱེད་མ་དམིགས་རྟགས་ཡང་དག་ཡིན། ཨ་ལེ་རྒན་རང་བཞིན་མ་དམིགས་པའི་རྟགས་ཡང་དག་དང་ཁྱབ་བྱེད་མ་དམིགས་པའི་རྟགས་ཡང་དག་ཡིན་གྱི་མ་རེད། གཅིག་དེ་ཡང་རང་བཞིན་མ་དམིགས་རྟགས་ཡང་དག་ཡིན། ཁྱབ་བྱེད་མ་དམིགས་རྟགས་ཡང་དག་མ་ཡིན་ཟེར་ས་ཟེར་ན་ཡོད། ད་ལྟ་གཉིས་སུ་ཕྱེ་བའི་དེ་རང་བཞིན་མ་དམིགས་རྟགས་ཡང་དག་མ་ཡིན་ཟེར། ད་དེ་འདྲ་བོ་ཞིག་ལབ་ཁ་བྱས་སོང་ན། ཨ་ལེ་རྒན་ནི་དེ་ཁྱབ་བྱེད་མ་དམིགས་རྟགས་ཡང་དག་ཡིན་ཚུལ་ག་འདི་རེད། ཁྱབ་ཉིད་བཀག་པའི་རྟགས་སུ་སྦྱར་བ་མ་རེད་དོ། ཁྱབ་བྱེད་བཀག་པའི་རྟགས་སུ་སྦྱར་བ་ཡིན་པས་མ་རེད། ཁྱབ་བྱེད་བཀག་སུ། དགག་བྱའི་ཆོས་སུ་བཏགས་པའི་དོན་དེ་གིས་ཁྱབ་བྱེད་བཀག་པའི་རྟགས་སུ་སྦྱར་བ་མ་ཡིན་པར་ཐལ། ཁྱབ་མཉམ་བཀག་པའི་རྟགས་སུ་སྦྱར་བ་ཡིན་པའི་ཕྱིར། ཁྱབ་བྱེད་མ་དམིགས་པའི་རྟགས་ཡིན་ན་ཁྱབ་བྱེད་བཀག་པའི་རྟགས་སུ་སྦྱར་བ་ཡིན་མི་དགོས་པར་ཐལ། ཁྱེད་ཚོ་གསུམ་གྲངས་ངེས་བཞག་ན་འགྲིག་རེད། བཞི་གྲངས་ངེས་བཞག་ན་འགྲིག་རེད། ད་ལྟ་འདི་རེད་བ། མ་དེ་ཚོ་ཡིན་གཅིག་མིན་གཅིག་ཏན་ཏན་ཅིག་བཟོ་དགོས་པ་ཅིག་ཡོད་མ་རེད། དེ་འགྲིག་འགྲིག་འདྲ་བོ་ཅིག་འདུག་དེ་ནི་པ་འཛིན་ནས་པ་སི་རྟོགས་པ་བྱས་ནས་དེ་ནི་ཡིན་གཅིག་མིན་གཅིག་དེ་ནི་འཛིན་རོགས་བྱས་ནས་ལྟ་བསྡད་ན་ནི་མང་པོ་ཅིག་དགག་འགྲོ་གི་རེད། ཕ་གུ་ཡངས་ཙམ་བྱས་ཏེ་ཡག་ཡོད་རེད། དགག་བྱའི་མངོན་སུམ་གྱི་སྣང་དུ་རུང་ནས་རྟགས་ཀྱིས་དགག་པ་བྱས་ན། རང་བཞིན་མ་དམིགས་པའི་རྟགས་མ་གཏོགས་རྟགས་གཞན་མི་འཇུག་གསུངས་རེད། ད་སྐྱེ་འོང་དུས་ཙམ་པ་རང་བཞིན་མ་དམིགས་པའི་རྟགས་ཡང་དག་ཡིན་ན་ཁྱབ་བྱེད་མ་དམིགས་པའི་རྟགས་ཡང་དག་ཡིན་པས་མ་ཁྱབ་པའི་མུ་དེ་བ་དེ་ནི་དོན་ཚར་རེད། ད་འདི་འདྲའི་ཚར་བ། ད་དེ་ནང་བཞིན་རང་བཞིན་མ་དམིགས་པའི་རྟགས་ཡང་དག་དང་ཁྱབ་བྱེད་མ་དམིགས་པའི་རྟགས་ཡང་དག་གཉིས་ཕལ་ཆེར་འགལ་བ་ཡིན་ཟེར་དགོས་ཡ་འདྲ་བ་ཅིག་རེད། གཞུང་གང་ནས་ཡིན་ན་ཡང་། ཡང་ན་རང་བཞིན་མ་དམིགས་རྟགས་ཡང་དག་བཞག་དགོས་རེད། ཡང་ན་ཁྱབ་བྱེད་མ་དམིགས་རྟགས་ཡང་དག་བཞག་དགོས་ཟེར་དེ་འདྲ་ཡོང་གི་རེད་མ་གཏོགས། གཉིས་ཀ་བཞག་དགོས་རེད་ཟེར་ཅེས་ཡོང་མི་འདུག་བ། བཞག་ཆོག་གི་རེད་ཟེར་དེ་འདྲས། བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་མ་གྲུབ་པའི་རྟགས་ཀྱིས་བདེན་མེད་སྒྲུབ་པའི་རིགས་པ་དེ། བདེན་གྲུབ་ཀྱི་ཁྱབ་བྱེད་བཀག་པ་ཡིན་སྟངས་དེ་བདེན་པར་གྲུབ་པའི་རིགས་པ་དེ་ལ་ད་གང་ཅི་མཐའ་གཞན་ཁེགས་པའི་རིགས་པས་བདེན་གྲུབ་བཀག་པའི་ཡིན་ཙང་ཁྱབ་བྱེད་མ་དམིགས་པའི་རྟགས་རེད་ཟེར་གྱི་ཡོད་རེད། མཐའ་དོན་གྱི་རིགས་པ་བྱས། མཐའ་བཞི་ཡི་རིགས་པ་བྱས། གཅིག་དང་དུ་མ་གང་རུང་མ་གྲུབ་པའི་རིགས་པ་བྱས། འོ་དེ་ཚོ་གང་ག་དེ་མཐའ་གཞན་ཁེགས་པའི་རིགས་པ་རེད། མཐའ་གཞན་ཁེགས་བཀག་པའི་རིགས་པ་ཡིན་པ་ཡིན་ཙང་དེ་ཚོ་གང་ག་དེ་ཁྱབ་བྱེད་མ་དམིགས་པའི་རྟགས་འགྲོ་དགོས་པ་རེད་པ། དེ་འགྲོ་དགོས་ཡ་དེ་ག་རེ་རེད་ལབ་དུས་ཙམ་པ། འོ་བྱས་ཙང་དེ་ནས་ད་ལྟ་གང་ཅི་དོན་གྲུབ་ཟིན་གྱི་དོན་ལྡོག་གི་དོན་དུ་མི་བྱ་བ་ཟེར་གྱི་འདུག་བ། འོ་ཙང་དེ་ཚོ་ཡང་བསམ་བློ་བཏང་དེ་རེད་ལ། ཨ་ནི་ཁོ་ག་རེ་བདེན་པར་གྲུབ་ན། གྲུབ་ཚུལ་ག་འདྲས་ཅིག་འདུག་བརྟག་བྱས་དེ་ལས་མི་འདའ་བ་ཅིག་བློ་ཡུལ་དུ་ཆགས་ནས་ཨ་ནི་དེ་ཚོ་བཀག་དེ་རེད། མཐའ་དེ་བཀག་དེ་རེད་བ། འོ་ཙང་དེ་འདྲས་བྱས་འོང་དུས་ཙམ་པ་སྐྱབས་གནས་ཁོ་མོ་དེ་ལ་སྐྱབས་དེ་ཉེ་ལམ་དུ་གཞན་གྱི་ལ་ཡ་དཔེ་བློ་བཟང་ཉི་མ་དང་དཔེ་ངག་དབང་བློ་བཟང་། ཨ་ནི་བུ་མཐར་ཕྱིན། མ་སྒྲོལ་མ། བུ་མོ་ཚེ་རིང་སྒྲོལ་མ། སྒྲོལ་དཀར་ལ་སོགས་པའི་བྱ་བ་ལམ་འགྲོ་ཡི་ཆེད་དུ།